རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའམ་ཡོངས་གྲགས་སུ་སྔོན་རྩིས་གྲོས་ཚོགས་ཞེས་འབོད་སྲོལ་ཡོད་པ་དེ་གཏོང་ལས་ཁྲིམས་ཡིག་གཏན་འབེབས་ཀྱི་ཐོག་ནས་ད་ལྟ་མཇུག་སྒྲིལ་མ་ཐག་རེད། གོ་སྐབས་འདི་དང་བསྟུན་དེ་རིང་འདི་ག་རླུང་འཕྲིན་ཁང་ནས་རྩིས་ལོ་2025དང་26ལོའི་སྔོན་རྩིས་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་དང་བཀའ་འདྲི་ཞུ་གི་ཡིན། ཐོག་མ་དེ་ལ་ཡ་དགེ་བཤེས་ལགས་ང་ཚོ་ལས་རིམ་ཐོག་མཉམ་ཞུགས་གནང་བ། འཚམས་འདྲི་ཞུས་པ་དང་སྦྲགས་བྱས་ད་ངས། ད་རིང་གི་གྲོས་ཚོགས་འདི་འདྲ་བོ་བྱས་ན་སྔོན་རྩིས་གྲོས་ཚོགས་ཆགས་བསྡད་ཀྱི་ཡོད་རེད་སོང་ཙང་། འདིའི་སྒང་ལ་ཡ་ཞིབ་ཕྲ་མ་འགྲོ་གོང་ལ། ཐོག་མར་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པའི་གི་མཁྱེན་རྟོགས་སླད་དུ་བཀའ་འདྲི་ཞུ་ཡ་དེ་ལ་ཡ། ད་ཐེངས་འདིའི་གི་གྲོས་ཚོགས་ལས་ཉིན་དང་པོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལས་ཁུངས་མ་ལག་དང་བཅས་པའི་གི་རྩིས་ལོ་2025དང་26ལོའི་གི་སྔོན་རྩིས་འཆར་འབུལ་ཞུས་པ་འདི་ག་ཚོད་ཆགས་ཀྱི་ཡོད་མེད་དང་ད་ག་ནང་བཞིན་ད་རེས། སྔོན་རྩིས་འགྲོ་གྲོན་གཏན་འབེབས་ཐུབ་པ་འདི་ག་ཚོད་ཆགས་ཀྱི་ཡོད་ན་འདི་ཐོག་མར་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡིན། ལགས་སོ་རེད། ད་ད་ལྟ་བཀའ་ཤག་སྐབས་15པའི་ངོས་ནས་ད་ལྟ་རྩིས་ལོ་2025་26གི་སྔོན་རྩིས་འཆར་འབུལ་ཞུ་ཡ་དང་མཐའ་མའི་གཏན་འབེབས་གཉིས་ཀྱི་བར་ལ་ད་རྣམ་འགྱུར་མ་འདྲ་བ་གི་གནས་སྟངས་ཅིག་ཆགས་པ་རེད་བ། དེ་ཡིན་དུས་སྒང་ལ་ཐོག་མའི་སྔོན་རྩིས་འཆར་འབུལ་ཞུ་ཡ་དེ་ལ་ཡ་ད་ལོ་ལོ་དེ་ལ་ཡ་ས་ཡ་3675ཙམ་ཞུས་ཤག་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་གཏན་འབེབས་མཐའ་མའི་གི་གཏན་འབེབས་ཀྱི་ཐོག་ལ་འགྲོ་དུས་སྒང་ལ་ཨ་ནི་ས་ཡ་3314བྱས་འོང་དུས་སྒང་ལ་ས་ཡ་340སུ་འདུག་སེ་མར་ཆག་པ་གི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། ལགས་སོ་དགེ་བཤེས་ལགས། ད་ད་ལྟ་གོང་ལ་ཡ་དགེ་བཤེས་ལགས་ཀྱིས་གསུངས་སོང་། ད་རེས་ཀྱི་ཐོག་མའི་སྔོན་རྩིས་འགྲོ་གྲོན་འཆར་འབུལ་ཞུས་པ་དང་ད་ག་ནང་བཞིན་མཐའ་མའི་གཏན་འབེབས་བྱུང་བ་འདི་བར་ལ་ཡ་ད་ཅིག་ཁྱོན་བསྡོམས་ས་ཡ་300ལྷག་ཙམ་རེད་བ། ཁྱད་པར་ཅིག་ཤོར་བསྡད་ཀྱི་འདུག་ད་འདི་གཙོ་བོ་ང་ཚང་མས་མཁྱེན་གསལ་རེད། ཨ་རིའི་གི་རོགས་དངུལ་ཆད་པའི་གི་གནས་སྟངས་འདིའི་ཁྲོད་ལ་ཡ་ད་ཅིག་འཛིན་སྐྱོང་བཀའ་ཤག་གིས་ད་ལྟ་ལྷན་ཁང་སོ་སོའི་ཐོག་ནས་ད་ཅིག་གཅོག་ཆ་ཁག་ཅིག་བསྣམས་ཕེབས་པ་གི་གནས་སྟངས་འདིའི་ཐོག་ནས་བྱུང་བ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དགེ་བཤེས་ལགས་ངོས་ནས་ད་རེས་ཀྱི་ད་གྲོས་ཚོགས་འདིའི་ནང་ལོགས་ལ་ཡ་འཛིན་སྐྱོང་བཀའ་ཤག་གིས་བསྡོམས་པའི་གི་ཁྱོན་ཧིན་སྒོར་ག་ཚོད་ཀྱི་གཅོག་ཆའི་གྲོས་འཆར་བསྣམས་ཕེབས་ཡོད་རེད། ད་ག་ནང་བཞིན་འདིའི་ནང་ལོགས་ལ་ཡ་གཅིག་གནད་འགག་ཆེ་བའི་གི་གནད་དོན་གཙོ་བོ་ཅིག་ག་རེ་ག་རེ་ཆགས་བསྡད་ཡོད་ན། ལགས་རེད། སྤྱིར་བཏང་ད་ད་ལྟ་ཨ་རིའི་རོགས་དངུལ་དང་འབྲེལ་ཡོད་ཀྱི་ད་ང་ཚོ་དོ་ཕོག་འགྲོ་ཡ་འདྲ་བོ་ཅིག་ཡོད་རེད་བ། དོ་ཕོག་འགྲོ་ཡ་འདྲ་བོ་བྱས་པ་ཡིན་ན་ས་ཡ་600ལྷག་ཙམ་གྱི་འབྲེལ་བ་ཆགས་བསྡད། ད་ཁ་སང་ང་ཚོ་ས་ཡ་1600ལྷག་ཙམ་གྱི་འཆར་འབུལ་ཞུ་ཡ་འདིའི་ནང་ནས་ཨ་རིའི་རོགས་དངུལ་དང་ད་ཨ་རིའི་རོགས་དངུལ་ཆད་པ་རིགས་དེ་ཅིག་ཡོད་རེད། ད་USAIDདང་NDIདེ་ཚོ་ལ་འབྲེལ་བ་ཐད་ཀར་ཡོད་བསྡད་ཡ་དེ་ལ་ས་ཡ་600ལྷག་ཙམ་གྱི་གནས་སྟངས་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ཆ་ཚང་བཅག་པ་མ་ཡིན་པ་བྱས། ད་ལས་དོན་གྱི་ནང་ལ་གལ་ཆེ་ལོས་གཟིགས་བྱས་ནས། ད་ལས་དོན་གལ་ཆེན་པོ་ལོ་འདིའི་ནང་ལ་མ་འགྲོ་ཐབས་མེད་ཀྱི་གནས་སྟངས་དེ་ཚོ་དྲངས་ཏེ་སྔོན་རྩིས་མ་དངུལ་ནས་ཞུས་བྱས། ཡང་ད་དཔེར་ན་ད་གཅོག་ཆ་དེ་ལ་ཡང་ས་ཡ་340ཙམ་གཅོག་ཆ་ཕེབས་ཡོད་རེད། དེ་གཅོག་ཆ་མང་ཆེ་བ་སྤྱི་ཡོངས་ཀྱི་འདུག་ལྟ་བ་ཡིན་ན། ཨ་ནི་ཅིག་ལོ་འདིའི་ནང་ལོགས་ལ་ཡ་ཅིག་ཟབ་སྦྱོང་དང་བགྲོ་གླེང་དང་། ཡང་དམིགས་བསལ་གྱི་ཅིག་ད་ཁོ་དཔལ་འབྱོར་གྱི་དབང་གིས་ཡང་ཅིག་ཉམས་ཞིབ་ཀྱི་དེབ་དེ་འདྲ་བཏོན་ཡ་འདྲ་བོ་དང་དེ་འདྲའི་གི་ཅིག་ཡང་ལོ་འདིའི་ནང་ལ་ངེས་པར་དུ་བཏོན་དགོས་ཡ་གལ་མེད་པ་འདྲ་བོ་དེའི་རིགས་དེ་ཆ་ཚང་གཅོག་ཆ་ཞུས་ནས་ས་ཡ་340གཅོག་ཆ་ཞུས་པ་རེད། ད་དེ་ལས་གཞན་པ་གི་ས་ཡ་300ལྷག་དེ་ཨ་ནི་ད་ལས་དོན་གལ་ཆེན་པོ་རྐྱང་རྐྱང་ཆགས་ཡོང་དུས་སྒང་ལ་བཀའ་ཤག་ངོས་ནས་ཨ་ནི་ཐབས་ཤེས་བཙལ་ཡ་དང་། ལྷག་པར་དུ་ད་ལྟའི་ཆ་ལ་ང་ཚོ་ལ་བཀའ་འཁྲོལ་ཞུ་ཡ་དེ་སྔོན་རྩིས་མ་དངུལ་ནས་ལོགས་སུ་བཀའ་འཁྲོལ་ཞུས་ཡོད་རེད། ད་ཡང་གནད་དོན་ཁ་ཤས་ཀྱི་ཐོག་ལ་གྲོས་ཚོགས་ནང་ལོགས་ལ་ཡང་ཅིག་ཚོར་བ་དང་བགྲོ་གླེང་ཤུགས་ཆེན་པོ་བྱུང་ཡོད་རེད། དཔེ་ཆ་བཞག་པ་འདྲ་བོ་ཡིན་ན་ཨ་ནི་ཨོ་སི་ཁྲོ་ལི་ཡ་གི་ས་ཆ་བཙོང་ཡ་ཅིག་འདུག་ས་ཆ་བཙོང་ཡ་གི་ཐོག་ལ་འདྲ་བོ་ཆ་བཞག་ན་དེ། ད་ལྟ་ཨོ་སི་ཁྲོ་ལི་ཡ་གི་ཌོ་ལར་ས་ཡ་2དང་འབུམ་5ཁྲི་5བྱས་ནས་བཙོང་ཡ་བྱས། དེ་གི་ཕྱེད་ཀ་དེ་ས་གནས་ཀྱི་བོད་རིགས་ཚོགས་པ་སྤྲད་ཡ་གི་དེ་འདྲའི་གི་བཀའ་མོལ་ཞིག་འདུག་ད་དེའི་ཐོག་ལ་དེ་བཙོང་ན་འགྲིག་གི་མི་འདུག་ད་ལྟའི་དུས་ཚོད་ལ་ཨ་ནི་ས་ཆ་དེ་བཞག་བཞག་པ་ཡིན་ན་ས་ཆ་དེ་རྒྱལ་ས་ནས་ཀི་ལོ་མི་ཊར་35གི་མཚམས་བྱས་ཏེ་ས་ཆ་དཔེ་ཡག་པོ་བྱས། དེའི་སྒང་ལ་ལམ་ཆེན་གྱི་འཁྲིས་ལ་ཡིན་དུས་ལོ་གཅིག་དང་གཉིས་ལ་ས་ཆ་གོང་དཔེ་ལྡབ་ལྡབ་འཕར་འགྲོ་ཡ་གི་རེ་བ་འདུག་གཅིག་ནས། གཉིས་ནས་ཨ་ནི་བོད་རིགས་ཚོགས་ཕ་གི་ལ་ད་ལྟ་གཟའ་ལྷག་པའི་དྲོ་དང་ཨ་ནི་སྤུ་གུ་དེ་ཚོ་སློབ་གྲྭ་གཟའ་མཇུག་སློབ་གྲྭ་ཚང་མ་ཚོགས་བསྡད་པ་ཡིན་དུས་དེ་ཁོ་འགྲིག་གི་འདུག་བེད་སྤྱོད་འདུག་ཟེར་ནས་དེ་སྒང་ལ་ད་དེ་བཙོང་ན་འགྲིག་གི་མི་འདུག་ཟེར་ཚོར་བ་ཤུགས་ཆེན་པོ་བྱུང་བ་རེད། ད་ནང་བཞིན་བཀའ་ཤག་དང་སྤྱི་འཐུས་རྒྱུན་ལས་བར་དུ་དེ་སྔོན་ལ་བཀའ་འཁྲོལ་གྱི་ཐོག་ནས་ཁྲིམས་དང་སྒྲིག་གཞིའི་ཐོག་འགྲེལ་བཤད་རྒྱག་སྟངས་ཐོག་ལ་ཡང་བསམ་ཚུལ་མ་མཐུན་པ་བྱུང་ཡོང་དུས་སྒང་ལ་ཨ་ནི་མཐའ་མ་ཚོགས་གཙོ་གི་ལམ་སྟོན་ཅིག་གནང་བྱས་ནས་ལམ་སྟོན་གཞིར་བཞག་གི་ད་ལྟ་པར་ཆ་འཁྱེར་ཡོང་བྱས་ནས་ཨ་ནི་དེའི་ཐོག་ལ་འགྲོ་ཡོད་རེད། ད་དེ་མ་ཡིན་པའི་གི་ད་ལྟ་གཅིག་དེ་ད་ལྟ་ཨ་རི་མི་ནི་སོ་ཊ་ལ་ས་ཡ་4ཕུལ་ཡ་དེ་རེད། ད་ས་ཡ་4སྔ་འདོན་ཕུལ་ཡ་དེ་རེད། ད་དེའི་ཐོག་ལ་ཡང་སྤྱི་འཐུས་ཁག་ཅིག་ལ་ད་དཔེ་ད་ཚོར་བ་ཤུགས་ཆེན་པོ་བྱུང་། གཅིག་ནི་ང་ཚོ་རོགས་དངུལ་དེ་ཆད་བསྡད་པའི་སྐབས་ལ་ང་ཚོ་མ་དངུལ་ནི་ཨ་རིའི་ཌོ་ལར་ས་ཡ་4ལབ་ན་རྒྱ་གར་སྒོར་མོ་ནི་ས་ཡ་330ཆགས་དགོས། བྱས་ཙང་དེ་འདྲས་ཅིག་ཆགས་འགྲོ་བ། ད་ས་ཡ་330་ལ་དེ་ང་ཚོ་ད་གིན་གཅོག་ཆ་བྱས་ཏེ་ས་ཡ་340་ཡིན་པ། བྱས་ཙང་དེ་འདྲས་ཅིག་ཆགས་ཡོང་གི་རེད། དེ་ཡིན་དུས་དེ་ཨ་ནི་དཔེ་དེ་འདུག་སེ་ད་སྤྲད་ན་འགྲིག་གི་མི་འདུག་ཨ་ནི་ལྷག་པར་དུ་ཕ་གི་མི་ནི་སོ་ཊ་ས་གནས་ཁོ་རང་གི་བོད་རིགས་ཚོགས་པ་ལ་ཚོགས་མི་མི་11་ཡོད། དེའི་ནང་ནས་མི་བཞི་མ་གཏོགས་མི་བརྒྱད་ལ་དེ་མོས་མཐུན་དུ་ཡོད་མ་རེད། མི་བརྒྱད་དེ་སྔ་མཇུག་བྱས་ནས་ཡི་གེ་སླེབས་ནས་ད་འདི་གལ་སྲིད་ང་ཚོ་ཤེས་གསལ་ནང་གསལ་མི་འདུག་ཨ་ནི་འདི་ཆགས་པ་ཡིན་ན་མ་འོངས་པ་མཇུག་སྐྱོང་ད་བུ་ལོན་ཚོ་སྤྲད་ཡ་ཁག་པོ་བྱས་རེད་ཟེར་བྱས་ནས་ད་འདི་གི་ཚོར་བ་དེ་ཡང་སླེབས་འོང་དུས་སྒང་ལ་གྲོས་ཚོགས་ནང་དེ་བགྲོ་གླེང་ཤུགས་ཆེན་པོ་བྱུང་བ་རེད། དེ་བྱུང་བའི་སྐབས་སུ་དེ་ནས་ཡང་ད་ལས་གཞི་དེ་ད་ཚང་མ་ཡག་པོ་རེད་ཟེར། ཡིན་ན་ཡང་ད་ཕར་སྤྲད་པ་ཡིན་ན་ཚུར་དཔེ་ཆ་དེ་ད་ང་ཚོ་ལོག་ཡ་ཁག་པོ་རེད། ད་ང་རང་འདྲ་བ་ཡིན་ན་དེ་ག་ཚོར་བ་ཆེན་པོ་བཤད་མཁན་དེ་ཡིན་ཙང་ང་འདྲ་བ་ཡིན་ན་ད་ས་ཡ་4་དེ་རྦད་དེ་ཆུ་ལ་གཡུག་པ་ནང་བཞིན་བྱེད་ཀྱི་འདུག་འགྲིག་གི་མི་འདུག་ཟེར་ལབ་དུས་སྒང་ལ་ཨ་ནི་ཁ་སང་ད་བོད་རིགས་གཅིག་གིས་དེ་ཐོག་ལ་རྒྱབ་སྐྱོར་བྱས་ནས་ད་དེ་དེ་འགྲོ་ཡོད་རེད། ད་དེ་མ་གཏོགས་པའི་གཞན་དག་90%་ཐམ་པ་དེ་བཀའ་ཤག་ཁོ་རང་གི་ད་ཁོ་གནས་སྟངས་དང་ཚང་མ་ལ་དཔག་པའི་བྱམས་པོ་ཞུ་ཡ་ཡིན་ཙང་སྤྱི་འཐུས་རྣམ་པ་ཚང་མས་དེ་ལ་རྒྱབ་གཉེར་བྱས་ནས་ཨ་ནི་འགྲོ་ཐུབ་ཡོད་རེད། ལགས། ད་ད་ལྟ་གཅོག་ཆ་ཞུས་པ་དང་ལྷན་དུ་ཡང་སྤར་ཆའི་གྲོས་འཆར་ཁ་ཤས་ཅིག་ཡང་ད་ལན་བཀའ་ཤག་གིས་བསྣམས་ཕེབས་ཡོད་ར། འདི་གས་ཅིག་ག་རེ་ག་རེ་ཆགས་བསྡད་ཡོད། སྤར་ཆའི་གྲོས་ཆོད་ཆེན་པོ་གང་ཡང་ཡོད་མ་རེད། སྤར་ཆའི་གྲོས་ཆོད་དེ་ག་རེ་ལབ་ན་གཙོ་བོ་དེ་ད་ལྟ་ང་ཚོ་འདི་ཅིག་ཆགས་ཀྱི་འདུག་ཁ་སང་དཔེར་ན། ནང་སྲིད་དང་ས་གནས་འགོ་འཛིན་དང་མཉམ་འབྲེལ་དང་དེ་འབྲེལ་གྱི་ཚོགས་འདུ་ལོགས་ཀ་ལོགས་ཀ་ཡོད་པ་དེ་ཚོ་དྲངས་ཏེ། ཨ་ནི་ཕ་གི་ནས་ཟུར་བཀོད་ནང་ནས་མར་གཅོག་ཆ་ཞུས། ཡིན་པ་ཡིན་ན་ཡང་སྔོན་རྩིས་ནང་ནས་དེ་ཚོ་ཚང་མ་མཉམ་དུ་ཚོགས་ཐུབ་ཡག་གི་སྤར་ཆ་ཅིག་ནང་སྲིད་ནས་དེ་འདྲ་ཅིག་འཁྱེར་ཡོད་རེད། དཔེ་ཆ་བཞག་ན་ས་ཡ་3་ལྷག་ཙམ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་གཙོ་བོ་དེ་ད་ལྟ་འདི་ཅིག་ཆགས་བསྡད་ཡོད་རེད། ད་ལྟ་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ལ་ད་ཐད་ཀར་རོགས་དངུལ་དང་འབྲེལ་བའི་ཐོག་གནས་སྟངས་ཀྱི་ཐོག་ནས་ཨ་ནི་ས་ཡ་20་རྩ་གྲངས་ཅིག་ད་སྤར་ཆ་འཁྱེར་ཡོད་རེད། ད་འདི་མ་ཡིན་པ་གི་གནས་སྟངས་སྤར་ཆ་གཅིག་དེ་ག་ལབ་ན་ཨོ་སི་ཁྲོ་ལི་ཡ་གི་ས་ཆ་གཅིག་གི་རྙོག་གླེང་འདྲ་བོ་ཤུགས་ཆེན་པོ་བྱུང་ཡོད་རེད། ད་འདི་གི་མཐའ་མའི་སྤར་ཆ་དེ་ལ་ས་ཡ་14་ཙམ་བྱས་ནས་ད་སྤར་ཆ་འདྲ་བོ་ཡིན་ན་གནས་སྟངས་དེ་འདྲ་འདྲ་ཅིག་རེད། དེ་ནས་ཕ་གི་གི་གཅོག་ཆ་དེ་ད་ནི་ཟུར་བཀོད་ནང་ལ་ཞུས་ཚར་བ་གང་ཞིག་ལ་ཡང་ཁོ་ལས་དོན་གལ་ཆེ་བ་དེ་ཚོ་དྲངས་ཏེ་ཁོ་གཅོག་ཆ་གཅོག་དགོས་ཡ་དེ་གཅོག་དེའི་འཕྲོ་མ་དེ་སྔོན་རྩིས་མ་དངུལ་ནང་ནས་ཞུ་ཆོག་ག་ཟེར་བཀའ་འཁྲོལ་ཞུས་ཡོད་རེད། ད་དེ་ལ་ས་ཡ་300་ལྷག་ཙམ་ཞུས་ཡོད་རེད། དེ་ཡང་སྤར་ཆ་ཟེར་ཁས་ལབ་ཀྱི་མ་རེད། ག་ལབ་ན་ཁོ་སྔོན་མ་ཞུས་བཞག་རྒྱུ་བྱས་ཡིན་ན་ཡང་རོགས་དངུལ་ཆེ་ཡིན་ཙང་སྔོན་རྩིས་མ་དངུལ་ནས་ཞུ་ཡ་བྱས། ད་བསྡོམས་ནས་ཟུར་བཀོད་ནང་ནས་སྔོན་རྩིས་མ་དངུལ་དེ་བསྡོམས་འོང་ན་ག་ལ་གང་འཚམ་ད་ལོ་ཤུགས་ཆེན་པོ་ཆགས་འདུག་སྤྱིར་བཏང་བྱས་ན་ནམ་རྒྱུན་སྔོན་རྩིས་མ་དངུལ་ནས་ཞུ་ཡ་གཅིག་དང་ང་ཚོ་ད་ལྟ་མ་དངུལ་གནས་སྟངས་དེ་ལ་གསུམ་བཤད་ཀྱི་རེད། སྔོན་རྩིས་མ་དངུལ། གཏན་འཇགས་མ་དངུལ། ཟུར་བཀོད་མ་དངུལ་གསུམ་བཤད་ཀྱི་རེད། ད་ཡིན་ན་ཡང་འཛིན་སྐྱོང་བཀའ་ཤག་གི་ད་ལྟའི་བཀའ་ཤག་འདི་གི་ལོ་གཉིས་ཀྱི་སྔོན་ནས་ཟུར་བཀོད་ནང་དེ་ལ་སྔོན་རྩིས་མ་དངུལ་གྱི་དཔེ་ཆ་ག་ལ་གང་འཚམ་ཅིག་ཞུས་ཤག་དཔེར་ན་ད་ལོ་འདྲ་ཆ་བཞག་ན་ཟུར་བཀོད་ནང་ལ་སྔོན་རྩིས་མ་དངུལ་དེ་ས་ཡ་377་ཞུས་ཤག་ད་དེའི་ཐོག་ལ་ཁ་སང་འདི་ནས་རོགས་དངུལ་ཆད་ཡ་དེ་ཚོ་ད་མི་དགོས་པ་དེ་ཚོ་གཅོག་ཆ་བྱས་འཕྲོ་མ་དེ་ཚོ་ཚང་མ་སྔོན་རྩིས་མ་དངུལ་ནང་ཞུས་འོང་དུས་ད་ལོ་ཟུར་བཀོད་ནང་ལ་སྔོན་རྩིས་མ་དངུལ་དེ་འདི་འདྲས་ཅིག་ཆགས་འགྲོ་གི་འདུག་ཟུར་བཀོད་ནང་ལ་ཞུ་ཡ་སྔོན་རྩིས་མ་དངུལ་དེ་ས་ཡ་14034་ཆགས་འགྲོ་གི་འདུག་དེ་ནང་བཞིན་གྱི་ད་ལྟ་རྒྱུན་གྲོན་དང་དམིགས་བསལ་དེ་ད་ཁོ་ནམ་རྒྱུན་ནས་སྔོན་རྩིས་མ་དངུལ་ཞུ་དགོས་ར། དེ་ཞུ་ཡ་དེ་ཨ་ནི་ས་ཡ་1000་ཡས་མས་ཀྱི་85་འདྲ་བོ་བྱས་འོང་དུས་སྒང་ལ་ད་ལོ་སྔོན་རྩིས་མ་དངུལ་ཁོ་རང་བསྡོམས་དེ་ས་ཡ་2319་ཆགས་ཀྱི་འདུག་དེ་ཡིན་དུས་ད་ཟུར་བཀོད་ནང་ནས་རོགས་དངུལ་དང་དེ་ཚོ་དེ་ལ་ས་ཡ་895་བྱས་ནས་བསྡོམས་དེ་ས་ཡ་3310་མེད་ཀྱི་བཞི། འོ་དེ་འདྲས་ཅིག་ཆགས་ཀྱི་འདུག་ད་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་དེ། དེ་ཡིན་དུས་ད་ད་ལོ་སྔོན་རྩིས་མ་དངུལ་གྱི་ཐོག་ནས་དེ་ཤུགས་ཆེན་པོ་འདྲ་བོ་ན་ནམ་རྒྱུན་འདྲ་བོ་ཡིན་ན་ད་བརྒྱ་ཆ་འདྲ་བོ་མ་སོང་ན་སྔོན་རྩིས་མ་དངུལ་དེ་བརྒྱ་ཆ་30་40་འདྲ་བོ་བཏང་གི་ཡོད་ན་ད་རོགས་ཚོགས་ཁག་གི་དེ་བརྒྱ་ཆ་50་60་70་དེ་འདྲ་བཏང་གི་ཡོད་རེད་བ། ད་ད་ལོ་འདྲ་བོ་ཡིན་ན་བརྒྱ་ཆ་འདྲ་བོ་སྐོར་ཡིན་ན་ཧ་ལམ་བརྒྱ་ཆ་70་80་དེ་ནི་སྔོན་རྩིས་མ་དངུལ་ནས་ཆགས་བསྡད་ཡོད། ཆགས་བསྡད་ཡོད་གནས་སྟངས། ལགས་སོ། ང་ད་དགེ་བཤེས་ལགས་འདི་བཀའ་འདྲི་ཞུ་ཡ་ཡིན་ད། ལོ་ལྟར་རེ་བཞིན་འཛིན་སྐྱོང་བཀའ་ཤག་གིས་སྔོན་རྩིས་གྲོས་ཚོགས་འདིའི་ཐོག་ནས་ལྷན་ཁང་སོ་སོའི་གི་མ་དངུལ་འགྲོ་གྲོན་རེད། དམིགས་བསལ་རེད། ཟུར་བཀོལ་གྱི་ཆེད་དུ་དངུལ་ག་ལ་གང་འཚམ་ཅིག་ཕྱག་འབུལ་ཞུས་གནང་གི་ཡོད་རེད། ད་ལྟ་གོང་ལ་ཡང་དགེ་བཤེས་ལགས་ཀྱིས་འདིའི་སྒང་ཞིབ་ཅིང་ཕྲ་བ་གསུངས་སོང་། ད་ཡིན་ནའི་ང་རང་ཚོ་ཡང་རྒྱ་ཆེ་མང་ཚོགས་མཁྱེན་རྟོགས་མེད་མཁན་ཚོའི་ཆེད་དུ་རེད་བ། དགེ་བཤེས་ལགས་ཀྱིས་རིང་གོང་ལ་ཡ་ད་ཅིག་རྒྱུན་གྲོན་དང་དམིགས་བསལ་ཟུར་བཀོལ་ལ་སོགས་པ་འདི་འདྲའི་ཅིག་ཐ་སྙད་མང་པོ་ཅིག་ཡང་ཡང་བེད་སྤྱོད་བཏང་ཡོད་དུས་ཁོ་རང་ཚོ་ལ་ཡ་འདི་གའི་གི་དོན་དག་གོ་བདེ་བོ་ཅིག་འགྲེལ་བཤད་སྐྱོན་པ་དང་མཉམ་དུ་ད་ལྟའི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་འདི་ག་འདྲ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། རེད། ད་ད་ལྟ་གཙོ་བོ་དེ་ད་ལྟ་ང་ཚོ་གོང་དུ་ཞུས་ཡ་རེད། སྔོན་རྩིས་ཕྱག་འབུལ་ཞུ་ཡ་ཚང་མ་དེ་སྡེ་ཚན་གསུམ་གྱི་ནང་འདུ་གི་ཡོད་རེད། དེ་དེ་ག་རེ་ལབ་ན་རྒྱུན་གྲོན་དམིགས་བསལ་ཟུར་བཀོལ་ཟེར་གསུམ་གྱི་ནང་འདུ་གི་ཡོད་རེད། རྒྱུན་གྲོན་ཟེར་དེ་ལ་རྒྱུན་གྲོན་རྩིས་འགོ་17་ཡོད་རེད། རྒྱུན་གྲོན་རྩིས་འགོ་17་དེ་མང་ཆེ་བ་ལས་བྱེད་པ་དེ་ཚོ་ཕོགས། དེ་ནས་ཐོབ་ཐང་ཨ་ནི་ད་ག་ནང་བཞིན་པའི་ཅིག་ང་ཚོ་གི་ཅིག་ད་ལས་ཁུངས་དང་དེ་ཚོ་གི་ཁང་པ་བདག་གཅེས་དང་གློག་རིན་དང་ཆུ་རིན་དང་ཨ་ནི་ཅིག་སྣེ་ལེན་དང་དེ་འདྲས་བྱས། ཨ་ནི་འཛིན་སྐྱོང་རྒྱུན་གྲོན་ཁོ་རང་གི་ནང་ལ་རྒྱུན་གྲོན་རྩིས་འགོ་དམིགས་བསལ་ཟེར་ཅིག་དེ་འདྲས་བྱས་ཡོད་རེད། ད་དེ་རྒྱུན་དུ་ང་ཚོ་ལ་འགྲོ་བསྡད་ཡ་གི་ཡིན་པའི་ཆ་ནས་རྒྱུན་གྲོན་ཟེར་བ་རེད། ད་དམིགས་བསལ་ཟེར་རྒྱུན་གྲོན་གྱི་དཔེ་ཆ་དེ་ཆ་ཚང་མ་དངུལ་བཏང་དགོས་རེད། ད་དམིགས་བསལ་ཟེར་ཡ་ཅིག་དམིགས་བསལ་དེ་ག་རེ་ལབ་ན། སྤྱིར་བཏང་དུས་རྒྱུན་དུ་འགྲོ་བསྡད་དགོས་པ་མ་ཡིན་པ་བྱས། ཡིན་ན་ཡང་ལོ་རེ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 ་ལ་ངེས་པར་དུ་འགྲོ་དགོས་ཡ། ཨ་ནི་དེ་འདྲའི་གི་དམིགས་བསལ་གྱི་ལས་དོན་ཅིག་ཡོད་རེད་བ། ད་ལས་འཆར་ཅིག་ཡོད་རེད་བ། དེའི་ལས་འཆར་དེ་ལ་དམིགས་བསལ་བྱས། དེ་ཡང་རོགས་དངུལ་མ་རག་བྱས་ནས་མ་དངུལ་ནས་བཏང་དགོས་ཡ་དེ་ལ་དམིགས་བསལ་ཟེར་རྩིས་འགོ་ཅིག་ཡོད་རེད། རྒྱུན་གྲོན་གྱི་རྗེས་ལ་དམིགས་བསལ་རྩིས་འགོ་བྱས། ད་དེའི་འོག་ལ་ད་ང་ཚོ་ཁང་པ་འཛུགས་སྐྲུན་ད་ཅིག་འདྲ་མི་འདྲ་ཡོད་རེད་ད། དེ་ཡང་ཁོ་ཁ་ལ་རྒྱུན་དུ་འགྲོ་དགོས་པ་མ་ཡིན་པ་བྱས། དམིགས་བསལ་ལོ་རེ་ཁ་ལོ་གཅིག་གཉིས་དེ་འདྲའི་ཁོ་འགོ་བཙུགས་མཇུག་སྒྲིལ་འགྲོ་ཡ་ཡོད་པ་བྱས། དེ་ཡང་རོགས་དངུལ་མ་རག་ན་སྔོན་རྩིས་མ་དངུལ་ནས་བཏང་དགོས་ཡ། དེ་གཉིས་དེ་ད་སྔོན་རྩིས་མ་དངུལ་ནས་བཏང་དགོས་ཡ་དེ་རེད། ད་ཟུར་བཀོལ་ཟེར་གྱི་འདུག་ཟུར་བཀོལ་ཟེར་དེ་ག་ལབ་ན། སྔོན་རྩིས་མ་དངུལ་མ་ཡིན་པ་ཟུར་དུ་རོགས་དངུལ་དེ་ཚོ་སླེབས་འོང་རྒྱུ་དེ་ཚོ་བཀོལ་སྤྱོད་བྱས་དེ་ལ་ཟུར་བཀོལ་ཟེར་དགོས་རེད་བ། བྱས་ཙང་རོགས་དངུལ་རག་ནས་ཐབས་རྩལ་བྱས་བཞག་རྒྱུ་དང་རོགས་དངུལ་གྱི་དཔེ་ཆ་ལྷག་ལྷག་ཡ་དེ་འདྲ་ཡོང་དགོས་རེད། དེ་འདྲའི་དེ་ཚོ་གང་ག་ལ་ཟུར་བཀོལ་ཟེར་དགོས་རེད། ད་ཟུར་བཀོལ་དེ་ལ་སྡེ་ཚན་འདྲ་བོ་ཇི་ལྟར་མང་པོ་ཡོད་དེ། ཆེན་པོ་གཉིས་ཕྱེ་ན་ལས་འཆར་དང་ལས་འཆར་མ་ཡིན་པ་ཟེར་བ། ལས་འཆར་ཟེར་དེ་ག་རེ་ལབ་ན། ཨ་ནི་ཅིག་ལས་གཞི་ཆེན་པོ་འཛུགས་སྐྲུན་ཡོད་རེད། ད་ཅིག་འདྲ་མི་འདྲ་ཡོད་རེད། ལས་འཆར་མ་ཡིན་པ་ཟེར་དེ་ཟུར་བཀོལ་དེ་ནང་ལོགས་ལ་ཡང་ང་ཚོ་ལས་གཞི་དེ་ཚོ་གི་ཕོགས་དང་དེ་ཚོ་དྲངས་ཏེ་སྔོན་མ་རྒྱུན་གྲོན་ནང་བཏང་དགོས་ཡ་ཞོར་ལ་དེ་ཚོ་དྲངས་ཏེ་རོགས་ཚོགས་ཀྱི་རག་ན་ཟུར་བཀོལ་གྱི་ལས་འཆར་མ་ཡིན་པ་དེ་ནང་ལ་བཏང་ཡོང་དགོས། བྱས་ཙང་དེ་འདྲ་ཡིན་དུས་ལས་འཆར་དང་ལས་འཆར་མ་ཡིན་པ་གཉིས་དེ་ཆ་ཚང་དེ་ཟུར་བཀོལ་གྱི་ནང་ལ་བཏང་བྱས་ནས་ད་སྡེ་ཚན་གསུམ་འདྲ་བོ་དེ་དེ་གསུམ་རེད། ད་ད་ལྟ་བར་དུ་འགྲོ་སྟངས་འདྲ་བོ་དེ་སྔོན་རྩིས་མ་དངུལ་དེ་རྒྱུན་གྲོན་དང་དམིགས་བསལ་གཉིས་ཀྱི་ནང་བཏང་། ཨ་ནི་རོགས་ཚོགས་དེ་ཟུར་བཀོལ་གྱི་ནང་བཏང་ནས་ད་ལྟ་བར་དུ་འགྲོ་སྟངས་དེ་རེད། ད་ལམ་ལུགས་སྲོལ་འདྲ་བོ་དེ་རེད། ད་ཡིན་པ་ཡིན་ན་ད་ལྟའི་བཀའ་ཤག་གིས་ལོ་གཉིས་ཀྱི་སྔོན་ནས་བཟུང་སྟེ་ཟུར་བཀོལ་གྱི་ནང་ལ་སྔོན་རྩིས་མ་དངུལ་མང་པོ་ཞིག་བླུགས་བཞག་འདུག་དཔེར་ན་ད་ལོ་འདྲ་བོ་ཡིན་ན་ད་ད་ལོ་ང་ཚོ་ཚོགས་པ་ཚོགས་ཆུང་གི་ཞིབ་འཇུག་གི་ཐོག་མཐོང་རོགས། མཐོང་ནས་བཀའ་ཤག་གིས་སྔོན་རྩིས་མ་དངུལ་ནང་ལོགས་སྔོན་རྩིས་མ་དངུལ་མང་པོ་ཞིག་ཟུར་བཀོལ་ནང་ལ་བེད་སྤྱོད་བཏང་བཞག་ཡ་དེ་ག་རེ་བྱས་ནས་རེད་ལབ་འོང་དུས་ལྷན་ཁང་སོ་སོ་གིས་ད་དེ་དཔལ་འབྱོར་གྱི་ལམ་སྟོན་རེད་གསུངས། དེ་ནས་དཔལ་འབྱོར་དྲུང་ཆེ་ལ་འདི་ག་རེ་རེད་སྐད་ཆ་དྲིས་འོང་དུས་སྒང་ལ་ད་ལྟ་ང་ཚོ་དེབ་སྐྱེལ་གྱི་དབང་གིས་དེ་ནས་ང་ཚོ་85%བེད་སྤྱོད་བཏང་མ་ཐུབ་ན་35%ཆད་པ་ཕོག་ལབ་ཡ་ཅིག་ཡོད་ར། ད་དེའི་དབང་གིས་རེད་གསུང་གི་འདུག་སྟེ་ངས་དེ་རྒྱུ་མཚན་འདང་གི་མི་འདུག་ཞུས། ག་རེ་ལབ་ན། དེའི་འགྲོ་སོང་བཏང་ཡ་དེ་ངེས་པར་དུ་ཟུར་བཀོལ་ནང་བཏང་དགོས་མ་དམིགས་བསལ་གྱི་ནང་ནས་བཏང་ན་འགྲིག་གི་ཡོད་ར། ད་དཔེར་ན། ང་ཚོ་དཔེར་ན་ད་ས་གནས་ཁག་ལ་རང་བདེན་ཚོགས་ཆུང་རྒྱག་ཡ་ཚོགས་ཁང་རྒྱག་ཡ་དེ་ཚོ་དྲངས་ཏེ་ཁོ་དམིགས་བསལ་གྱི་ནང་ནས་བཏང་ན་འགྲིག་གི་ཡོད་རེད་ཁོ། ཕ་གི་ནས་དཔེ་ཆ་དེ་འགྲོ་དགོས་རེད་མ་གཏོགས་ཡིན་གཅིག་མིན་ཟུར་བཀོལ་ནང་འགྲོ་དགོས་ཡ་གང་ཡང་མེད་རེད་བ། བྱས་ཙང་དེ་ཡིན་ཙང་ང་ཚོ་ཁ་སང་ཚོགས་ཆུང་གི་སྙན་ཐོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཟུར་བཀོལ་དེ་ག་ས་མ་དངུལ་དེ་ནང་ནས་དམིགས་བསལ་དང་རྒྱུན་གྲོན་ནང་བཏང་། ཟུར་བཀོལ་དེ་ནམ་ཞག་རྒྱུན་དུ་བཏང་ཡ་དེ་དེ་གཉིས་དབྱེ་བ་དེ་ཁོ་སྔོན་མ་གི་ལམ་ལུགས་སྲོལ་ནང་བཞིན་འགྲོ་ཐུབ་ན་ཡག་པོ་འདུག་ཟེར་ང་ཚོ་བསམ་ཚུལ་ཅིག་སྙན་ཐོའི་ནང་ལ་ཕུལ་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེའི་སྒང་ལ་ད་ལོ་ད་ད་གིན་ཟུར་བཀོལ་ནང་ལ་ད་ལོ་བཀའ་ཤག་གི་འདྲ་བོ་ཡིན་ན་ཟུར་བཀོལ་ནང་ལ་སྔོན་རྩིས་མ་དངུལ་ནས་དཔེ་ཆ་བཏང་བཞག་ཡ་དེ་ས་ཡ་377་འདུག་ད་དེའི་སྒང་ལ་ཁ་སང་ང་ཚོ་གི་ཨ་ནི་ཟུར་བཀོལ་ནང་ནས་རོགས་དངུལ་རག་ཤག་ཤག་བྱས་བཞག་རྒྱུ་གི་ནང་ནས་རིགས་གཅིག་དེ་ད་ལོ་མེད་ཐབས་མེད་ཡིན་ཙང་བཀའ་ཤག་གིས་སྔོན་རྩིས་མ་དངུལ་ནས་ཞུས་སོང་། སྔོན་རྩིས་མ་དངུལ་ནས་ཞུ་རྒྱུ་དེ་ལ་ས་ཡ་300་ལྷག་ཞུས་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལོ་ཟུར་བཀོལ་གྱི་ནང་ལོགས་ལ་སྔོན་རྩིས་མ་དངུལ་དེ་ད་ལྟ་ས་ཡ་1434་ཞུས་ཡོད་རེད། ཟུར་བཀོལ་གྱི་ནང་སྔོན་རྩིས་མ་དངུལ་ཅིག་ཡོད་ར། ད་རྒྱུན་གྲོན་དང་དམིགས་བསལ་གཉིས་དེ་ས་ཡ་1045་ཞུས་འོང་དུས། ཨ་ནི་སྔོན་རྩིས་མ་དངུལ་ཁོ་རང་ཨ་ནི་ས་ཡ་2519་སྔོན་རྩིས་མ་དངུལ་ཁོ་རང་དེ་འགྲོ་བསྡད་ཡོད་རེད། ད་ཟུར་བཀོལ་གྱི་ནང་ལོགས་ལ་ཨ་ནི་ས་ཡ་894་བྱས་ཏེ་བསྡོམས་དེ་ས་ཡ་330། ས་ཡ་3000། ད་གིན་དེ་ངས་བརྒྱ་དེ་ནོར་ད་ཚང་མ་3000་རེད། སྔོན་རྩིས་མ་དངུལ་ནས་ད་ལོ་ས་ཡ་2519་དང་ཨ་ནི་ཟུར་བཀོལ་ནས་ས་ཡ་895་བྱས་བསྡོམས་དེ་ས་ཡ་3314་ཟེར་ཏེ་འོ་འདུག་སེ་རེད། ད་འདི་ད་ལོ་གྲོས་ཚོགས་ནང་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་དེ་ག་ཐུགས་སྣང་གང་གནང་མ་སོང་། ངས་སྙན་ཐོའི་ནང་དེ་གསལ་པོ་ཅིག་བཀོད་ཡོད་དེ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཐུགས་སྣང་གནང་མ་སོང་ལ། བཀའ་ཤག་གིས་ད་ལོ་ཟུར་བཀོལ་ནང་ནས་ཡིན་ཤག་ཤག་བྱས་ཏེ་སྔོན་རྩིས་མ་དངུལ་དེ་ཞུས་སོང་། ཞུས་པ་ནང་བཞིན་ད་ཁ་སང་ང་ཚོ་ད་ཁ་སང་བཀའ་ཤག་གིས་ཞུ་ཡ་དེ་ད་ཁག་ཡོད་མ་རེད། ཕྱེད་ཀ་བཅག་དགོས་སྐོར་ཕྱེད་ཀ་ཞུ་དགོས་དུས་ཁོ་རྩིས་འགོ་དེ་རང་བཞིན་འཁེལ་ཡོང་དགོས་དུས་ཟུར་བཀོལ་ནང་ནས་མ་གཏོགས་འཁེལ་ས་འཁེལ་མེད་རེད། དེ་ཡིན་དུས་ད་ད་ལོ་ནས་བཟུང་སྟེ་དེ་ལམ་ལུགས་འདྲ་ཅིག་དོད་འགྲོ་སོང་བསམ་བསམ་འདྲ་ཅིག་ང་ལ་དེ་བྱུང་སོང་། དེ་ཡིན་ཙང་ད་སྡེ་ཚན་གསུམ་དེ་རེད། ལགས། དགེ་བཤེས་ལགས་ངོས་ནས་ཡང་འདིའི་ཁྱེད་ཚོ་མུ་མཐུད་ནས་ད་ལོ་གཉིས་གོང་ནས་དེ་འདྲ་ཞིག་གནང་བསྡད་པ་ཞིག་གསུང་གི་འདུག་འདི་མུ་མཐུད་ནས་ལམ་ལུགས་འདི་ཕྱིན་པ་ན་འདི་གི་ཡང་མ་འོངས་ཉེན་ཁ་འདྲ་ཞིག་ག་རེ་གཟིགས་གནང་གི་འདུག་ཡང་ན་སྐྱོན་ཆ་འདྲ་ཞིག་ད་སྤྱིར་བཏང་ད་ཉེན་ཁ་གང་ཡོད་མ་རེད། ག་རེ་ལབ་ན་ང་ཚོ་སྦ་ཁུག་འདྲ་བོ་མ་སོང་གཉིས་ཡོད་རེད་ད། ང་རང་ཚོ་མ་དངུལ་སྦ་ཁུག་གཅིག་བྱས། རོགས་པ་བྱས་བྱས་ཀྱི་སྦ་ཁུག་གཅིག་བྱས་རོ། ནམ་རྒྱུན་འགྲོ་སྟངས་འགྲོ་ལམ་ལུགས་སྲོལ་ལ་དཔལ་འབྱོར་གྱི་འགྲོ་སྟངས་དེ་ལ་མ་དངུལ་ནས་བཏང་བཞག་ཡ་དེ་རྒྱུན་གྲོན་དང་དམིགས་བསལ་བྱས། ཨ་ནི་རོགས་དངུལ་ནས་བཏང་བཞག་རྒྱུ་ཟུར་བཀོལ་ལ་ཁོ་དབྱེ་བ་ཅིག་ཕྱེ་བསྡད་ཡོད་རེད། ད་ད་ལོ་ང་ཚོ་དཔེ་དུ་སྦ་ཁུག་གཉིས་ག་ནས་རག་རག་འདྲ་བོ་ཅིག་བྱས་ནས་བཏང་བཞག་རྒྱུ་རེད། སྤྱི་ཡོངས་བསྡོམས་ཀྱི་ཐོག་ནས་བཤད་འོང་ན་ད་དེ་གནད་འགག་གང་ཡང་མ་རེད་དེ། ཡང་རྩིས་ཀྱི་ཐོག་ནས་དབྱེ་བ་ཕྱེ་སྟངས་ཀྱི་ཐོག་ནས་ད་གཅིག་དེ་རེད་ད། ཟུར་བཀོལ་ནས་ག་ཚོད་མང་ཡོང་བ་ཡིན་ན་བཀའ་ཤག་དེ་གི་རོགས་དངུལ་མང་ཚར་ཐུབ་ཡག་གི་ཅིག་ཡང་བཀའ་ཤག་དེ་གི་ང་ཚོ་ཟུར་བཀོལ་ནས་ཨེ་འདྲ་ཅིག་བཏང་ཡོད་ད་ལབ་ཡ་ཅིག་ཡོད། མ་དངུལ་ནས་ཤུགས་ཆེན་པོ་བཏང་གི་ཡོད་ན་ཡང་བཀའ་ཤག་དེ་གི་ཏིས་ཅིག་ཡིན་དུས་གང་ལ། ད་ ད་ལྟ་ཟུར་བཀོལ་ནང་མ་དངུལ་མང་པོ་བཏང་ནས་ཟུར་བཀོལ་ནང་ཤུགས་ཆེན་པོ་བཏང་ཡོད་ལབ་ན་དངོས་ཡོད་གནས་ཚུལ་ཐོག་ལ་ད་ལྟ་ཟུར་བཀོལ་ཆགས་ཡོད་མ་རེད། དེ་འདྲའི་རེད་ཅིག་མ་གཏོགས་གཞན་ད་ཁོ་ལམ་ལུགས་འདི་འདྲའི་ཆགས་སོང་ན་མ་འོངས་པ་བཀའ་ཤག་གི་ཟུར་བཀོལ་ནང་ག་ཚོད་བཏང་ཡོད་ན་ད་དེ་སྔོན་རྩིས་མ་དངུལ་ནང་བཏང་རྒྱུ་རེད་བསམ་པ་འདྲ་ཅིག་ཡོང་དགོས་དུས་ཁྱབ་པ་གང་ཡང་ཡོད་མ་རེད་དེ། དེ་སྔ་བར་དུ་ཟུར་བཀོལ་ནས་ཤུགས་ཆེན་པོ་སླེབས་ཐུབ་པ་ཡིན་ན་ཨ་ནི་བཀའ་ཤག་གི་ཐབས་ཤེས་མང་ཆེ་ཡོད་ནོ་ངོས་འཛིན་བྱེད་རང་ཅིག་ཡོད་ར་ཅིག་དེ་འདྲའི་རེད་ཅིག་རེད། ལགས་སེ། ད་ད་ལྟ་དགེ་བཤེས་ལགས་མཚོན་པ་ཡིན་ན་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོའི་གི་ཐུགས་འགན་བཞེས་ཡོད་རེད་སོང་ཙང་རྣམ་པ་ཚོས་ཀྱི་འཛིན་སྐྱོང་བཀའ་ཤག་གིས་ཕུལ་བའི་གི་འཆར་འབུལ་འདི་ལ་ཡ་བསྐྱར་ཞིབ་ཀྱི་ལས་དོན་ཅིག་ཡང་གནང་ཡོད་རེད་བ། སོང་ཙང་ད་ད་རེས་བཀའ་ཤག་གིས་ཅིག་ཨ་རིའི་གི་རོགས་དངུལ་ཆད་པའི་གི་གནས་སྟངས་འདི་འོག་ནས་ད་ཅིག་གཅོག་ཆ་ག་ལ་གང་འཚམ་ཞུས་ཡོད་རེད་དེ། ཡང་ཕྱོགས་གཞན་ཞིག་ལ་ཡ་ད་ལྟ་འདིའི་གཅོག་ཆ་ཞུས་པའི་གི་མ་དངུལ་འདི་ཅིག་ཡང་སྔོན་རྩིས་མ་དངུལ་ནས་ཅིག་རེད་བ་བཏང་གནང་ཡ་སྒང་ལ་དེ་འདྲས་ཅིག་ཐུགས་ཐག་ཆོད་འདུག་འདིའི་སྒང་ལ་རྣམ་པ་ཚོས་ཚོགས་ཆུང་གི་ཐོག་ནས་གཟིགས་ཚུལ་འདྲ་ཅིག་ག་རེ་བྱུང་སོང་། རེད། ད་སྤྱིར་བཏང་ང་ཚོ་མ་དངུལ་གནས་བབ་དེ་དེ་ཟེར་བ་གཅིག་ནི་དེ་རེད། གཉིས་ནི་ང་ཚོ་ཁ་ཚ་ད་ཚོགས་ཆུང་ལ་བཀའ་ཤག་གི་འཆར་འབུལ་ཞུ་རྒྱུ་གི་སྔོན་རྩིས་དེ་ཨ་རིའི་རོགས་དངུལ་དཀའ་ངལ་དེ་མ་འཕྲད་སྔོན་ལ་ཕུལ་རྒྱུ་རེད། ཨ་ནི་ང་ཚོ་ཚོགས་ཆུང་གི་ད་ཞིབ་འཇུག་བྱེད་བཞིན་པའི་སྐབས་ལ་ཨ་རིའི་རོགས་དངུལ་གྱི་ད་དཀའ་ངལ་དེ་འཕྲད་པ་ཡིན་ཙང་ད་ང་ཚོ་ཚོགས་ཆུང་ནང་ལ་དེ་ལ་གོ་བསྡུར་མང་པོ་བྱུང་ནས་ད་ཨ་རིའི་རོགས་དངུལ་ཆད་ཚར་ཡོང་དུས་ཨ་རིའི་རོགས་དངུལ་ཆད་དེ་ང་ཚོ་ད་བཀའ་ཤག་ལ་ཕར་བཀའ་འདྲི་གནང་འོང་དུས་ས་ཡ་625་རེད། བྱས་ཙང་དེ་འདྲའི་གནས་སྟངས་ཆགས་ཡོང་དུས་ད་དེ་མེད་ཡིན་དུས་ང་ཚོ་ད་དེ་གཅོག་ཆ་འཁེལ་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་ཚོགས་ཆུང་ལ་ཚུར་གདན་འདྲེན་ཞུས་བྱས་ཨ་ནི་ཁོང་ལ་བཀའ་འདྲི་ཞུས། ཞུས་འོང་དུས་ཁོང་གིས་ད་སྤྱིར་བཏང་ད་ང་ཚོ་བཀའ་ཤག་ངོས་ནས་དེའི་སྒང་ལ་ད་ཕ་གིའི་བཀའ་ཤག་ལྷན་རྒྱས་ཚོགས་ནས་ཅིག་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་སྒང་ལ་ང་ཚོ་ད་ལས་དོན་ལ་ཅིག་ལྟ། རོགས་དངུལ་ས་ཡ་600་ལྷག་གི་ལས་དོན་གྱི་ནང་ནས་ངེས་པར་དུ་འགྲོ་དགོས་ཡ་དེ་ཚོ་ཁོ་ཚོ་སྔོན་རྩིས་ཀྱི་ཐོག་ནས་ཞུ་ཡ་འཆར་གཞི་ཡོད། ཨ་ནི་དེ་ཡང་ངེས་པར་དུ་འགྲོ་མ་དགོས་པ་དེ་ཚོ་དྲན་ཏེ་ད་ལོ་གཅོག་ཆ་བྱས་ནས་བཀའ་ཤག་ངོས་ནས་ད་ཕར་ཕྱོགས་གྲོས་ཆོད་དེ་འཁྱེར་ཡོང་གི་ཡོད། ཨ་ནི་ཚོགས་ཆུང་གི་དེ་ལ་ད་ག་རང་བྱས་ན་ཟེར་གྱི་འདུག་དེ་ཡིན་དུས་ང་ཚོ་ད་དེ་འགྲིག་གི་འདུག་བཀའ་ཤག་ངོས་ནས་ཕར་ཕྱོགས་གང་འཁྱེར་ཡོང་བ་དེ་ཁོ་གྲོས་ཚོགས་ནང་འཁྱེར་ཡོང་དུས་གྲོས་ཚོགས་ལྟ་ཡ་ཅིག་རེད། དེ་ཡིན་དུས་སྒང་ལ་ཨ་ནི་ང་ཚོ་ཚོགས་ཆུང་བཀའ་ཤག་གི་ཕར་ཕྱོགས་འཁྱེར་ཡ་མཐའ་མ་དེ་ང་ཚོ་ཚོགས་ཆུང་ལ་འཁྱེར་ཡ་མ་ཁ་ཐུག་ལ་གྲོས་ཚོགས་ལ་འཁྱེར་ཡ། བྱས་ཙང་གྲོས་ཚོགས་ལ་འཁྱེར་ད་གིན་ངས་ཞུས་བསྡད་ཡ་ནང་བཞིན་དེ་རེད། ད་ང་ཚོ་དེ་སྒང་ལ་བགྲོ་གླེང་འགྲོ་ནས་ཁོ་མ་བརྟན་པོ་བྱེད་འགྲོ་ཡ་དེ་རེད། དེ་བྱས་ཏེ་སྤྱི་ཡོངས་ཀྱི་བཀའ་ཤག་གི་ད་འཆར་འབུལ་ཞུས་བཞག་རྒྱུ་དང་པོ་ཐོག་མའི་འཆར་འབུལ་དེ་ས་ཡ་3600་དང་ཕལ་ཆེར་75་དེ་འདྲ་ཅིག་ཡིན། ཨ་ནི་ད་དེ་གི་ད་ང་ཚོ་ཞིབ་འཇུག་བྱས་རོགས། ད་ཞིབ་འཇུག་བྱེད་འོང་དུས་དེའི་ནང་ལོགས་ལ་ང་ཚོ་ངོས་ནས་ཅིག་ཕར་ཕྱོགས་བྱེད་དགོས་ཡ་འདྲ་བ། ད་མི་ནི་སོ་ཊ་ས་ཡ་4་དེ་སྐོར་ལ་ང་ཚོ་ཚོགས་ཆུང་ནང་ད་བགྲོ་གླེང་འགྲོ་ལུགས་པོ་བྱུང་སོང་། ཨ་ནི་དེ་གཅོག་དགོས་ཀྱི་འདུག་ད་གཅོག་དགོས་ཀྱི་མི་འདུག་དེ་སྤྲད་དགོས་ཀྱི་འདུག་ཟེར་ཡ་འདྲ་བ་བཀའ་མོལ་མང་པོ་བྱུང་ནས་ང་ཚོ་ཚོགས་ཆུང་ནང་ལོགས་ལ་དམིགས་བསལ་གྱི་དེ་ཁོ་ད་མང་མོས་ཉུང་མོས་བསྡུར་འོང་དུས་སྒང་ལ་དེ་ཁོ་གྲོས་ཚོགས་ལ་ཕར་ཕུལ་ཡ་ཆགས་རེད། བྱས་ཙང་དེ་འདྲ་ཙམ་མ་གཏོགས་སྤྱི་ཡོངས་ཀྱི་ཁོ་བཀའ་ཤག་གང་འཆར་འབུལ་ཞུས་པ་དེ་ལ་ཚོགས་ཆུང་གི་ཞིབ་འཇུག་ཞིབ་ཚགས་པོ་བྱས་རྒྱབ་ལྗོངས་ཡིག་ཆ་དང་བཅས་པ་ཆ་ཚང་བསྔོགས་ནས་ཨ་ནི་ག་ཚོད་སྙན་ཐོ་དེ་ད་ག་ཚོད་གྲོས་ཚོགས་ཕུལ་ཡ་དེ་རེད། ལགས། ད་ད་རེས་རྣམ་པ་ཚོས་ཀྱིས་ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་ཡ་གཅོག་ཆ་དང་སྤར་ཆ་བསྣམས་ཕེབས་པའི་དེའི་ཁྲོད་ལ་སྤྱི་འཐུས་རྣམ་པས་ཀྱིས་ཡང་ཅིག་ཐུགས་ཚོར་ཆེན་པོ་དང་ད་ག་ནང་བཞིན་གླེང་སློང་གནང་ཡ་གི་གནད་དོན་གཙོ་བོ་གཅིག་དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་འདི་ལོ་བོད་ལུགས་དང་དགུང་གྲངས་90་ལ་ཕེབས་པའི་གི་གོ་སྟོན་དང་འབྲེལ་བའི་ཐོག་ནས་ཡང་ཆགས་བསྡད་འདུག་འདིའི་སྒང་ལ་ཡ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་འབྲེལ་བའི་ཐོག་ལ་སྤར་ཆ་གང་ཡང་ཡོད་མ་རེད། གཅོག་ཆ་ཡོད་མ་སྤར་ཆ་ཡོད་མ། དང་པོ་བཀའ་ཤག་གི་འཆར་འབུལ་ཞུ་ཡ་དེ་ས་ཡ་113་ཞུ་ཡ་རེད། 111་ཡིན། སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དང་འབྲེལ་བའི་ཐོག་ལ་བཀའ་ཤག་གི་འཆར་འབུལ་ཆ་116་རེད། ས་ཡ་116། དེའི་སྒང་ལ་ད་ལྟ་དོན་གཅོད་ཁག་ནས་བྱས་ཏེ་ས་ཡ་22་བྱས་བསྡོམས་པས་ས་ཡ་133་ལྷག་ཙམ། ཨ་ནི་བཀའ་ཤག་བཀའ་འཆར་འབུལ་ཞུས་པ་རེད། དེའི་ཐོག་ལ་ད་སྤྱི་འཐུས་སུ་གཅིག་གིས་ང་ཚོ་ཚོགས་ཆུང་ནང་ནས་ཡོད་པའི་ཁ་སང་བཀའ་ཤག་གི་གོ་སྟོན་དང་འབྲེལ་ག་རེ་འདྲ་ཅིག་ད་གོ་སྟོན་འབྲེལ་ལས་གཞི་མང་ཆེ་གསར་བ་ར། ད་གསར་བ་ཡིན་པ་དེ་ཚོ་ཚོགས་ཆུང་ངོས་ནས་མང་ཆེ་བ་ཞིབ་ཚགས་པོ་འགྲོ་གི་རེད། དེ་ཡིན་ན་ཡང་ད་གོ་སྟོན་དང་འབྲེལ་བའི་ཐོག་ལ་ང་ཚོ་ཚོགས་ཆུང་ངོས་ནས་གང་ཡང་དེའི་སྒང་ལ་བསམ་ཚུལ་ཕུལ་མེད་ལ། ཁ་སང་གྲོས་ཚོགས་ནང་ནས་ད་ང་ཚོ་ནམ་ཞག་རྒྱུན་དུ་ཅིག་ཟེར་བ་ར། ང་ཚོ་བོད་སྤྱི་མཐུན་གྱི་བསོད་ནམས་དངོས་གནས་བྱས་ན་ངས་ཁ་སང་གྲོས་ཚོགས་ནང་ཞུས་ཡིན། ད་རེས་དངོས་གནས་དྲང་གནས་ང་ཚོ་སྤྱི་མཐུན་གྱི་བསོད་ནམས་གསོག་ཡག་དཔེ་གོ་སྐབས་བཟང་པོ་ཅིག་རེད། དེ་གོ་སྐབས་དེ་ང་ཚོ་དངོས་གནས་ད་ཟིན་བྱས་ནས་ད་རེས་ཀྱི་སྐལ་བ་བཟང་པོ་འདི་དཔེ་ད་འགྲོ་སོང་ཡིན་ན་ག་ཚོད་བཏང་དགོས་དང་ང་ཚོ་མི་རྒྱུ་ཚང་མས་ལྷག་བསམ་རྣམ་དག་གིས་ཅིག་བེད་སྤྱོད་ཡག་པོ་ཅིག་བཏང་པ་ཡིན་ན་ཏན་ཏན་སྤྱི་མཐུན་བསོད་ནམས་ཡག་པོ་ཅིག་འགྲོ་གི་རེད་བསམ་སོང་། ད་སོ་སོ་ཚོར་བ་འདུག་ལ། སྤྱི་འཐུས་རྣམ་པ་ཚོས་དེ་ཚོར་བ་གི་ཐོག་ནས་གོ་སྟོན་དང་འབྲེལ་བའི་ཐོག་ལ་གཅོག་ཆ་འདྲ་བོ་དེ་འདྲ་གང་ཡང་ཡོད་མ། བཀའ་ཤག་གི་དང་པོ་འཆར་འབུལ་གང་ཞུས་པ་དེ་ཆ་ཚང་ཞུས་པ་མ་གཏོགས། འདིའི་སྤར་ཆ་ནང་ལ་ཡོད་མ་རེད་ལ། ལགས་སེ། ད་ད་ལྟ་ད་ལོའི་གི་བཀའ་ཤག་གི་ད་ལྟ་སྔོན་རྩིས་འཆར་འབུལ་འདིའི་ནང་ལོགས་ལ་ཡང་ལས་འཆར་གསར་པ་ཁོངས་ནས་གཅིག་དེ་ད་ལྟ་གོ་སྟོན་དེ་ཆགས་བསྡད་སྐོར་གསུངས་སོང་བ། དེ་མ་ཡིན་པའི་ཡང་ལས་གཞི་གསར་པ་གཞན་ག་རེ་ག་རེ་ཡོད་ན། ལས་གཞི་གསར་པ་དམིགས་བསལ་གྱི་ཤུགས་ཆེན་པོ་གང་ཡང་མི་འདུག་ད་གཅིག་ཡོད་པ་དེ་ས་གནས་ཁག་ལ་ཡ་ད་ད་ལྟ་ཚོང་ཁང་རྒྱག་ཡ་དང་མགྲོན་ཁང་རྒྱག་ཡ་དང་དེ་ནས་ས་གནས་རང་བདེན་ཚོགས་ཆུང་གསར་པ་རྒྱག་ཡ་དང་ས་གནས་འགོ་འཛིན་ཁ་ཤས་ཀྱི་ལས་ཤག་གསར་རྒྱག་འདྲ་བོ་དང་དེ་འདྲའི་གི་རིགས་གཅིག་མ་གཏོགས་གཞན་དམིགས་བསལ་གྱི་ལས་གཞི་དེ་འདྲའི་གསར་པ་ཤུགས་ཆེན་པོ་གང་ཡང་མི་འདུག་ལས་གཞི་གསར་པ་རང་འཛུགས་སྐྲུན་གྱི་ཐོག་ལ་དེ་འདྲའི་མ་གཏོགས་ལས་གཞི་གསར་པ་དམིགས་བསལ་དེ་འདྲ་བྱས་མི་འདུག། རྩ་བའི་ད་རེས་གྲོས་ཚོགས་འདིའི་ནང་ལོགས་ལ་ཡ་ད་ཅིག་ པར་ཆས་རེད། ད་ག་ནང་བཞིན་ཆོག་མཆན་གྱི་གྲོས་འཆར་བསྣམས་ཕེབས་ཡོད་མེད་ལ་མ་ལྟོས་པའི་གི་ཁྱོན་རྩིས་ལོ་2025དང་26ལོའི་གི་སྔོན་རྩིས་འགྲོ་གྲོན་འདི་ས་ཡ་3304་ཅིག་འདུག་གཏན་འབེབས་གནང་བ་བྱུང་ཡོད་རེད་བ། སོང་ཙང་འདི་འདྲ་བོ་ཕྱིན་པ་ཡིན་ན་ཅིག་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཆབ་སྲིད་ཀྱི་ལས་དོན་རེད། ད་ག་ནང་བཞིན་སྤྱི་ཚོགས་བདེ་དོན་དང་འཛིན་སྐྱོང་གི་ལས་དོན་དང་འབྲེལ་བའི་ཐོག་ནས་ཅིག་སྡེ་ཚན་གསུམ་ལ་ཡ་ནམ་རྒྱུན་ནས་འདུག་སེ་བཀར་བསྡད་ཡོད་རེད། སོང་ཙང་འདི་གའི་སྒང་ལ་ཡ་བརྒྱ་ཆའི་ཐོག་ནས་ཆ་བགོས་གནང་ཕྱོགས་དེ་ག་འདྲས་འདྲ་བོ་ཆགས་བསྡད་ཡོད་ན། གཙོ་བོ་དེ་འདི་རེད། ད་ད་ལོ་ཆ་བགོས་དེ་འདི་འདི་ག་ཅི་ལབ་ན་འདི་གསལ་བོ་དེ་སྤྱི་ཚོགས་བདེ་དོན་ཆེད་དུ་རེད། དེ་ལ་ད་གིན་ཟེར་ན་བརྒྱ་ཆ་66། འདི་ཇུན་གར་དེ་ཆབ་སྲིད་རེད། ཆབ་སྲིད་དེ་ལ་བརྒྱ་ཆ་21། འཛིན་སྐྱོང་དེ་སྔོན་པོ་དེ་རེད། དེ་ལ་བརྒྱ་ཆ་11། 12། བྱས་ཙང་དེ་ཡོང་དུས་སྒང་ལ་ཨ་ནི་ད་ང་ཚོ་སྤྱི་ཚོགས་བདེ་དོན་དང་ཅིག་གཞིས་ཆགས་ཁག་གི་འཛུགས་སྐྲུན་དང་དེ་ཚོ་སྒང་ལ་དེ་རྒྱབ་སྐྱོར་དེ་ཤུགས་ཆེ་འགྲོ་བསྡད་ཡོད་དེ་འདྲ་ཅིག་རེད། ད་དེ་ལ་སྒོར་མོ་དེ་ཨོ་དེ་རེད། སྒོར་མོ་གྲངས་ཀ་དེ་འདི་རེད། འཛིན་སྐྱོང་དེ་ལ་ཡ་ས་ཡ་442། ཆབ་སྲིད་དེ་ལ་ཡ་ས་ཡ་འདི་རེད། ས་ཡ་600ལྷག་ཙམ། ས་ཡ་791། ཆབ་སྲིད་བདེ་དོན་ཐོག་ལ། ད་ང་ཚོ་སྤྱི་ཚོགས་བདེ་དོན་བྱས་ར་ས་ཡ་2441རེད། བྱས་ཙང་དེ་ཡིན་དུས་སྒང་ལ་ང་ཚོ་ཅིག་ཏོག་ཙམ་མ་ཅིག་ང་རང་ཚོ་ནང་ཁུལ་གྱི་གཞིས་ཆགས་ཁག་དང་དེ་འདྲའི་ནང་ལ་སྤྱི་ཚོགས་བདེ་དོན་མང་ཆེ་བ་དེ་ཕྱི་རྒྱལ་ཡུལ་གྲུ་ཁག་དོན་གཅོད་དེ་ཚོ་ཞེ་དྲག་འབྲེལ་བ་ཡོད་མ་རེད། གཙོ་བོ་རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་ནང་ལ་མར་ཏོག་ཙམ་ཐོན་ཡ་དེ། ད་རྩ་བའི་གཞུང་གཅིག་གིས་ད་ལྟ་སྔོན་རྩིས་འཆར་འབུལ་ཞུ་ཕྱོགས་འདིའི་ཐོག་ནས་གཞུང་འདིའི་གི་སྲིད་བྱུས་ག་རེ་ཡིན་པ་འདི་ག་ལ་ག་ཙམ་ཅིག་ང་རང་ཚོས་རྟོགས་ཐུབ་ཀྱི་ཡོད་རེད་བ། ད་ཡིན་པ་ཡིན་ནའི་ང་རང་ཚོ་འདྲ་བོ་ན་ཡང་ཅིག་བཙན་བྱོལ་གྱི་གཞུང་ཅིག་ཡིན་པ་ཆ་ནས་འདི་གཅིག་པ་གཅིག་རྐྱང་ཆགས་ཀྱི་མ་རེད་དེ། ཡིན་པ་ཡིན་ནའི་ད་ལན་སྐབས་16པའི་བཀའ་ཤག་འདིའི་གི་ད་ཅིག་སྔོན་རྩིས་འཆར་འབུལ་གནང་ཕྱོགས་འདི་ནས་རེད་བ། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རེད། ད་ག་ནང་བཞིན་ཕྱག་ལས་གནང་ཕྱོགས་གལ་ཆེ་ཆུང་སྒང་ལ་ཡ་དགེ་བཤེས་ལགས་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ཅིག་འདི་སྒང་ལ་ཡ་གཟིགས་ཚུལ་ཞུ་དགོས་རེད་བ། ག་འདྲ་ཅིག་བྱུང་། རེད། ད་ང་ཚོ་བཀའ་ཤག་གི་དཔལ་འབྱོར་འཆར་འབུལ་ཞུ་ཕྱོགས་ཀྱི་ཐོག་ལ་ཡ་ད་བསམ་ཚུལ་འདྲ་བོ་དེ་ཏོག་ཙམ་འདོད་པ་མ་ཁེངས་ཁ་སང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་ཡོད་རེད། ད་ང་རང་འདྲ་བོ་ཡིན་ན་དེའི་ཐོག་ལ་ནམ་ཞག་རྒྱུན་ད་འདི་བཀའ་ཤག་གཅིག་པུ་མ་རེད། ང་ཚོ་སྐབས་ག་དུས་ཡིན་ན་ཡང་བསམ་ཚུལ་ཆེན་པོ་ཡོད་ཡ་དེ་ག་ལབ་ན་ང་ཚོ་ག་རེ་རེད། ང་ཚོ་བཙན་བྱོལ་ལ་ཡ་སྐྱབས་བཅོལ་ལ་ཆབ་སྲིད་ཀྱི་དཀའ་ངལ་འཕྲད་ནས་སོ་སོའི་རྒྱལ་ཁབ་དང་མི་རིགས་མི་གཞན་དག་གི་ཐུབ་ཚོད་འོག་ནས་ཤོར་ནས་ང་ཚོ་ད་སྐྱབས་བཅོལ་ལ་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་ལས་དོན་ཨང་དང་པོ་དེ་རྩ་དོན་འཐབ་རྩོད་བྱེད་ཡ་དང་ཆབ་སྲིད་ཀྱི་ལས་དོན་དེ་ཨང་དང་པོ་ཆགས་དགོས་ཀྱི་རེད་བསམ་གྱི་རེད། དེ་ནས་དེ་ཡིན་དུས་སྒང་ལ་ད་ཁ་སང་ང་ཚོ་བཀའ་ཤག་གི་འཆར་འབུལ་ཞུ་ཡ་འདྲ་བོ་ཆ་བཞག་ན་ཆབ་སྲིད་ཀྱི་ཐོག་ལ་ཡ་ད་ད་ལྟ་ཕ་གི་འཆར་འབུལ་ཞུ་བྱ་རྒྱུ་བྱོས་ར། འཆར་འབུལ་ཞུ་བྱ་རྒྱུ་དེ་བརྒྱ་ཆ་21ཟེར། ཨ་ནི་ད་ལྟ་སྤྱི་ཚོགས་དེ་དང་ཟེར་ན་ད་གཙོ་བོ་སློབ་གྲྭ་དང་ད་ཤེས་རིག་དང་འཕྲོད་བསྟེན་དང་དེ་ཚོ་ད་ཡིན་དང་ཡིན་རེད་བ། དེ་མ་ཡིན་པའི་གི་ཅིག་གཞིས་ཆགས་ཁག་ལ་འཛུགས་སྐྲུན་ལས་གཞི་དང་དཔེར་ན་གཞིས་ཆགས་གསར་པ་རྒྱག་ཡ་འདྲ་བོ་དང་དེ་མེད་ན་ཡང་དཔེ་དེ་གཞིས་ཆགས་ཀེམ་རེ་རེ་ལ་ཁང་པ་ཉམས་གསོ་བྱེད་ཡ་བཟོ་འདྲ་བོ་དང་ད་དེ་འདྲའི་གི་ལས་གཞི་དེ་སྒང་ལ་དཔེ་ཤུགས་ཆེན་པོ་བཏང་བཞག་དང་། སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་བརྒྱ་ཆ་མ་སོང་བརྒྱ་ཆ་66བཏང་བཞག་འདུག་ད་ང་རང་ཚོ་ནམ་རྒྱུན་ད་ཁོ་ས་གནས་དང་དབུས་ཀྱི་འཛིན་སྐྱོང་གི་འགྲོ་གྲོན་བྱས་པ་རེད། ད་རྒྱུན་གྲོན་བྱས་པ་རེད། འཛིན་སྐྱོང་གི་འགྲོ་གྲོན་དེ་ལ་ས་ཡ་11་12ཟེར་འདུག་དེ་བྱས་འོང་དུས་ད་འཛིན་སྐྱོང་འགྲོ་གྲོན་དེ་ད་ས་ཡ་12དེ་གི་ཁོ་མ་འགྲིག་གི་ཡོད་མ་རེད། ད་དེ་འགྲིག་བསྡད་ཡོད་རེད་དེ། ད་སྤྱི་ཚོགས་ཀྱི་བདེ་དོན་ཟེར་ན་རེད། ང་ཚོ་གཞིས་ཆགས་ཁག་ལ་ཅིག་ཡར་མར་ཅིག་རོགས་པ་བྱེད་ཡ་ད་དེ་ད་ཆབ་སྲིད་ཀྱི་ཐོག་ལ་ཡ་ལས་ཀ་བྱེད་ཡ་གཉིས་ཀྱི་ནང་ནས་བརྒྱ་ཆ་དེ་ཤུགས་ཆེན་པོ་ཁྱད་པར་འགྲོ་བསྡད་ཡོད། ད་སྤྱི་ཚོགས་བདེ་དོན་དེ་བརྒྱ་ཆ་66དང་ཆབ་སྲིད་ཀྱི་ཐོག་ལ་བརྒྱ་ཆ་21ཆགས་འོང་དུས་སྒང་ལ། ད་དེའི་ཐོག་ལ་ང་ཚོ་འདྲ་བོ་ཡིན་ན་ང་རང་འདྲ་བོ་ཡིན་ན་དེ་ཅིག་ཆབ་སྲིད་ཀྱི་ཐོག་ལ་ཤུགས་ཆེ་ཡ་དང་། ད་དཔེར་ན་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ལ་ལྷག་པར་དུ་ཁ་སང་ངས་ཕ་གི་ནས་ཞུས་ཡོད། ད་ཨ་རིའི་རོགས་དངུལ་དེ་ང་ཚོ་ཆད་རོགས། ངས་ལྟ་ན་ཨ་རིའི་རོགས་དངུལ་དེ་ཆད་ཡ་དེ་ང་ཚོ་ངོས་ནས་ཅིག་ཕྱོགས་གཅིག་ནས་བཤད་ན་ང་ཚོ་དཀའ་ངལ་ཅིག་རེད་དེ། ཕྱོགས་གཅིག་ནས་བཤད་ན་དེ་ཧང་སང་གི་མ་རེད། དེ་ལས་ལྡོག་སྟེ་ཆབ་སྲིད་ཀྱི་ངོས་ནས་བཤད་ན་དེ་གོ་སྐབས་རེད་བསམ་གོ། ང་འདྲ་བོ་ཡིན་ན་ག་ལབ་ན་དཔེར་ན་ཨ་རིའི་རོགས་དངུལ་ཆད་ཡ་དེ་འཛམ་བུ་གླིང་གསར་འགྱུར་ཆགས་རོགས། གསར་འགྱུར་ཆགས་ཡི་སྐབས་སུ་སྐབས་དེ་དུས་ང་ཚོ་བོད་ཀྱི་རོགས་དངུལ་ཆད་ཡ་དང་དེ་དང་འབྲེལ་ནས་ཀྱི་ཨ་རིའི་གི་གསར་འགྱུར་འདི་མཉམ་དུ་ང་ཚོ་བོད་ཀྱི་གནས་སྟངས་དེ་མཉམ་དུ་ཅིག་འགྲོ་ཐུབ་ཡ་གི་ཐོག་ལ་འབད་བརྩོན་ཅིག་བྱེད་ཐུབ་ཡོད་པ་ཡིན་ན། རང་བཞིན་གྱི་ང་ཚོ་རོགས་དངུལ་ཆད་པ་ལས་ཀྱང་ང་ཚོ་བོད་དོན་དྲིལ་བསྒྲགས་དང་བོད་ཀྱི་གནས་སྟངས་དང་འཛམ་གླིང་གི་ཤེས་རྟོགས་ཡོང་ཡ་དང་དེ་འདྲའི་གི་ཐོག་ལ་གལ་ཆེ་བ་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་འདྲ་ཡིན་ཙང་ངས་ཚོ་གོ་སྐབས་ཟེར་ཡ་དེ་ཁོ་ག་དུས་ནས་ཡོད་མ་རེད། དེ་འདྲའི་གི་གོ་སྐབས་དེ་ཟིན་ཐུབ་དགོས་ཡ་དེ་དཔེ་གནད་འགག་འདྲ་ཅིག་མཐོང་ནས། བྱས་ཙང་ང་རང་འདྲ་བ་ཡིན་ན་ཁ་སང་ངས་ཆུ་རྙོག་དུས་ཉ་ཟིན་ཐུབ་དགོས་རེད་ཟེར། ཡང་ཆུ་རྙོག་དུས་ཉ་ཟིན་པའི་སྐབས་སུ་ཡིན་ན་ཡང་སོ་སོ་གི་ཆུ་རྙོག་དུས་ན་རྙོག་ཁུ་ན་ཉ་མཐོང་ཐུབ་མཁན་གྱི་མིག་ཅིག་དགོས་རེད་མ་གཏོགས་ཉ་མ་མཐོང་བྱས་ནས་སོ་སོ་ཆུ་རྙོག་ནང་ཐུམ་བསྡད་ན་འགྲིག་གི་མ་རེད་ཟེར་ནས་ངས་དཔེ་བྱས་ཞུས་ཡིན། བྱས་ཙང་དེ་འདྲའི་གི་ཐོག་ནས་སྤྱི་འཐུས་ཁ་ཤས་ལ་བསམ་ཚུལ་འདུག་ལ། ང་རང་ཡིན་ན་ཆབ་སྲིད་ཀྱི་ཐོག་ལ་ལྷག་པར་དུ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ནས་ང་ཚོ་བོད་དོན་དྲིལ་བསྒྲགས་དང་དེ་འདྲའི་གི་ཐོག་ལ་ཏོག་ཙམ་འདང་མ་འདང་གི་ཐོག་ནས་བསམ་ཚུལ་ཞིག་འདུག་ལ། ང་རང་དེ་འདྲ་མཐོང་ཚུལ་ཞིག་ཡོད་ལ། དེ་ཉིན་ང་ཚོ་རླུང་འཕྲིན་ཁང་ནས་དགེ་བཤེས་ལགས་ལ་ཡ་རྣམ་པ་ཚོས་ཀྱི་ཚོགས་ཆུང་གི་བསྐྱར་ཞིབ་ལས་དོན་དེ་དབུ་འཛུགས་དང་འབྲེལ་བྱས་བཀའ་ བཀའ་འདྲི་ཞུས་པའི་ནང་ལོགས་ལ་ཡ་དགེ་བཤེས་ལགས་ཀྱིས་གསུངས་སོང་། ད་རེས་བཀའ་ཤག་གིས་སྔོན་རྩིས་འཆར་འབུལ་ཞུ་ཡས་དེ་ཅིག་ཨ་རིའི་རོགས་དངུལ་དེ་ཐོབ་ཤག་གི་ཐོག་ནས་འཆར་འབུལ་ཞུས་པ་ཆགས་བསྡད་འདུག་གསུངས་སོང་། ད་ད་རེས་གྲོས་ཚོགས་འདིའི་ཐོག་ནས་དཔལ་འབྱོར་བཀའ་བློན་མཆོག་གིས་ད་ཨ་རིའི་རོགས་དངུལ་ཐོབ་ཤག་གི་ཐོག་ནས་སྔོན་རྩིས་འཆར་འབུལ་ཞུས་ཡོད་རེད་དེ། ད་ག་ནང་བཞིན་གཅོག་ཆ་དང་སྤར་ཆའི་གི་གྲོས་འཆར་བསྣམས་ཕེབས་ཀྱི་ད་ལས་རིམ་ཆ་ཚང་ཞིག་གྲུབ་པ་ཆགས་བསྡད་ཡོད་རེད་བ། སོང་ཙང་ད་སྤྱི་ཡོངས་ནས་རེད་བ། ད་རེས་ཀྱི་ད་ཅིག་བཀའ་ཤག་གིས་འཆར་འབུལ་ཞུས་པ་འདིའི་སྒང་ལ་ཡ་གཟིགས་ཚུལ་ཞུ་རེད་བ། ལགས་འདི་སྒང་ལ་སྡོམ་ཅིག་བརྒྱབ་ནས་གསུངས་པ་ཡིན་ན། ད་སྡོམ་ཅིག་བརྒྱབ་ནས་ཞུས་པ་ཡིན་ན། ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པ་ཡིན་ཙང་དེ་འདྲའི་གནས་སྟངས་དེ་ཡང་སེ་ཡང་སེ་འཕྲད་ཡ་ཡིན་པ་དེ་ང་ཚོ་སྔོན་ཚུད་ནས་ཚོད་དཔག་བྱེད་ཐུབ་དགོས་ཡ་འདྲ་བོ་ཅིག་དང་། ཨ་ནི་ད་བཀའ་ཤག་གིས་ཡིན་ན་ད་ད་ལྟ་གནས་སྟངས་མ་དངུལ་ནང་ནས་ད་ང་ཚོ་འགྲོ་བ་ཡིན་ན་བརྒྱ་ཆ་མ་སོང་བརྒྱ་ཆ་70། དཔེར་ན་ས་ཡ་3300་གི་ནང་ནས་ད་གིན་ངས་ཞུས་པ་ནང་བཞིན་ས་ཡ་3304་གི་ནང་ནས་ས་ཡ་2519་དེ་ད་མ་དངུལ་ནང་ནས་ཆགས་བསྡད་ཡ་དང་། ད་རོགས་ཚོགས་ནས་ས་ཡ་894་ཆགས་བསྡད་ཡ། ད་འདི་འདྲའི་གི་གནས་སྟངས་དེ་ཆགས་བསྡད་ཡ་ད་ཁོ་ད་རེས་ཐོག་མ་འདྲ་བོ་ཆགས་འོང་དུས་ང་རང་ཚོ་སྔོན་རྩིས་མ་དངུལ་གྱི་གནས་སྟངས་དེ་ཞེ་པོ་ཡོད་མ་རེད་ད། དེ་ཡིན་དུས་གང་ལ་དེ་འདྲའི་གི་གནས་སྟངས་ཐོག་ནས་ད་མ་འོངས་པ་མུ་མཐུད་ནས་མ་དངུལ་ནང་ནས་འདི་འདྲའི་བཏང་དགོས་བྱས་ཡིན་ན་ཡང་ང་ཚོ་ལ་ཕྱོགས་མང་པོ་ཅིག་ནས་དཀའ་ངལ་འཕྲད་ཡོང་མ་སྲིད་པ་གལ་ཏེ་མ་རེད། དེ་འདྲ་ཡིན་དུས་གང་ལ་ད་ད་ལྟའི་བཀའ་ཤག་གི་འཆར་འབུལ་ཞུ་ཡ་དེ་གནས་སྟངས་འདིའི་འོག་ནས་འཆར་འབུལ་དེ་འདྲ་ཅིག་མ་ཞུ་ཐབས་མེད་རེད། དེ་ལ་ངས་ད་གིན་ནང་བཞིན་བཀུར་འོས་སྤྱི་འཐུས་རྣམ་པ་བརྒྱ་ཆ་99་གི་ཐོག་ལ་ཁོ་སྤྱི་མོས་ཀྱི་རྒྱབ་སྐྱོར་ཞུས་ནས་འགྲོ་ཡོད་རེད། ད་ཡིན་ན་ཡང་མ་འོངས་པ་དཀའ་ངལ་འདི་འདྲའི་ཕྱོགས་གཞན་དག་ནས་འཕྲད་སྲིད་ཀྱི་རེད། དཀའ་ངལ་འདི་འཕྲད་པ་དེ་ཡང་བསྐྱར་ང་ཚོ་ད་དཔེར་ན་ཨ་རི་འདྲ་བོ་ཡིན་ན་རོགས་དངུལ་དང་དེ་ཚོ་ཐོག་ལ་མུ་མཐུད་ནས་མཇུག་སྐྱོང་བྱས་ནས་ཐུབ་པ་སྲིད་ཀྱི་རེད། དེ་ང་ཚོ་ཞེ་དྲག་ང་གནད་འགག་གང་མཐོང་གི་མི་འདུག་ད་གལ་ཆེ་ཤོས་དེ་ག་ལབ་ན་ང་ཚོ་གི་ཨ་ནི་ཅིག་གི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ད་ག་ཚོད་བྱེད་ཐུབ་ཀྱི་འདུག་ག་ཚོད་བྱེད་ཀྱི་འདུག་ཟེར་ཆོག་ར། ད་ལྷག་པར་དུ་ད་རྒྱ་ནག་ལ་མར་ལག་པ་ང་ཚོ་ད་ཅི་ང་ཚོ་ལག་པ་བཏང་ན་ཚུར་ཡག་གི་བྱེད་ཀྱི་མེད་ར་བ། དེ་བྱེད་མེད་འོང་དུས་གང་ལ་ད་རྒྱལ་སྤྱི་གི་ཐོག་ལ་ང་ཚོ་ཡག་པོ་ཅིག་སྙོབ་ཐུབ་ཡོད་པ་ཡིན་ན། ད་ལྟ་དཀའ་ངལ་འདི་འཕྲད་ཡོང་པའི་སྐབས་སུ་ཕྱོགས་གཞན་དག་ཅིག་དཀའ་ངལ་འཕྲད་ཡོང་ན་ཕྱོགས་གཞན་དག་ཅིག་གཟིགས་པ་གནང་ཡོང་ཡག་གི་ལམ་ཁ་ཅིག་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་གང་ལ་ཨ་ནི་ང་ཚོ་སྤྱི་ཡོངས་ཀྱི་བཀའ་ཤག་གི་ད་རེས་གནས་སྟངས་འདི་འདྲ་ཅིག་ཆགས་དགོས་ཡ་དེ་ད་ཁོ་ད་དེ་འདྲ་ཅིག་མ་ཐུབ་ཐབས་མེད་འདྲ་ཅིག་ད་སྤྱི་འཐུས་རྣམ་པ་ཚོས་དེ་བསམ་ཤེས་མ་བྱེད་ཐབས་མེད་འདྲ་བོ་ཅིག་རེད་བ། ཡིན་ན་ཡང་ད་མ་འོངས་པ་ང་ཚོ་ཅིག་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱས་བྱས་ནས་གལ་སྲིད་འདི་འདྲ་གི་གནས་སྟངས་གཉིས་པ་ཅིག་སླེབས་པ་ཡིན་ན་ང་ཚོ་འཆར་གཞི་ག་སྒྲིག་དགོས་ན་ད་ལྟ་ང་སི་སི་ནས། ཨ་ནི་ཅིག་མང་ཚོགས་ངོས་ནས་ཡང་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ། ཁ་སང་དཔལ་ལྡན་སྲིད་སྐྱོང་རེད། བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེའི་ཐོག་ལ་ལམ་སྟོན་གནང་སོང་། ད་ཡང་ཁ་ཤས་ཀྱི་ཚོར་བ་འདྲ་བོ་ཅིག་ཐོག་ནས་ངས་ཅིག་ཞལ་འདེབས་རྒྱག་གི་ཡིན་ཟེར་དེ་འདྲས་ཡོད་རེད་དེ། ཡིན་ན་ཡང་ཅིག་ང་ཚོ་རང་དབང་ལག་དེབ་ཀྱི་སྒང་ལ་དང་བླངས་ཀྱི་དཔྱ་ཁྲལ་གཅིག་བྱས། དེའི་ཐོག་ལ་ད་སོ་སོ་ཅིག་དང་བླངས་ཀྱི་ག་ཚོད་ཕུལ་ན་ཕུལ་ས་ལམ་ཁ་དེ་ཡོད་ར། དེ་འདྲའི་གི་ཐོག་ནས་ཡིན་ན་ཡང་ཅིག་མང་ཚོགས་དང་སྒྲིག་འཛུགས་གཉིས་ཀ་ཧ་རུ་བུ་རུ་བྱས་པ་ཡིན་ན་ང་ཚོ་ཏན་ཏན་དཀའ་ངལ་འདི་འདྲ་འཕྲད་ཀྱི་རེད་བསམ་གྱི་མི་འདུག་བྱས་ཙང་དེ་ཡིན་དུས་གང་ལ་ཨ་ནི་ཅིག་ང་ཚོ་སྔ་སི་སི་ནས་འདི་འདྲའི་གི་ཐོག་ལ་གྲ་སྒྲིག་ཡོད་དགོས་དེ་གལ་ཆེན་པོ་རེད་བསམ་སོང་། ད་ཕྱོགས་ཡོངས་ཀྱི་ཚོར་བ་འདྲ་བོ་དེ་འདྲ་རེད། བསམ་ཚུལ་དེ་འདྲ་རེད། སྤྱི་འཐུས་མང་པོ་གིས་དེའི་ཐོག་དགོངས་ཚུལ་དེ་འདྲ་གསུང་གི་འདུག་ལགས་སོ། གསང་སྔགས་མཐའ་མ་དེ་ལ་དགེ་བཤེས་ལགས་དྲི་བ་གཅིག་འདི་དགེ་བཤེས་ལགས་ཀྱིས་ལན་སྐྱོན་ཆེ་སོང་། བྱས་ཙང་ངས་བསྐྱར་ཟློས་ཞུ་ཆོག་ཅིག་རྩ་བའི་ད་རིང་གི་གྲོས་ཚོགས་འདིའི་ཐོག་ལ་ཡ་སྤྱི་འཐུས་རྣམས་མང་པོ་ཅིག་གིས་ད་ཨ་རིའི་རོགས་དངུལ་ཆད་པའི་གི་གནས་སྟངས་ཐོག་ལ་ཡ་ཐུགས་འཚབ་དང་འབྲེལ་བྱས་ད་ལྟའི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་དེ་ག་འདྲ་ཡོད་མེད་སྒང་ལ་ཡ་བཀའ་འདྲི་མང་པོ་ཞིག་ཕེབས་ཡོད་རེད། སོང་ཙང་དགེ་བཤེས་ལགས་ངོས་ནས་ད་ད་ལྟའི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་དེ་སྒང་ལ་ཡ་འདི་ཅིག་ག་འདྲའི་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། རེད། མ་དངུལ་གནས་སྟངས་དེ་སྤྱིར་བཏང་གི་ད་དོན་གྱི་བདག་པོ་འཛིན་སྐྱོང་བཀའ་ཤག་རེད། བཀའ་ཤག་གིས་གནང་དང་མེད་གནང་དང་མེད་གསུངས་བསྡད་ཀྱི་འདུག་ཨ། ཡིན་ན་ཡང་ག་འདྲས་ཆགས་བསྡད་ཡོད་རེད་ལབ་ན། ད་ལྟ་རྩིས་ལོ་འདྲ་བོ་ཆ་བཞག་ན་རྩིས་ལོ་2023-24་གི་མ་དངུལ་དེ་ང་ཚོ་ད་ལྟ་ལྟ་ཐུབ་ཀྱི་རེད་གནས་སྟངས་དེ། ད་24-25་དེ་ང་ཚོ་ད་ལྟ་ལྟ་ཐུབ་ཀྱི་མ་རེད། 24-25་གི་རྩིས་དེ་ད་དེ་རིང་ནས་སྒོ་རྒྱག་དགོས་ར། ད་སང་ཉིན་སྤྱི་ཟླ་4་ཚེས་པ་1་ནས་གསར་པ་བཙུགས་འོང་དུས་དེའི་མ་དངུལ་གནས་སྟངས་དེ་ང་ཚོ་ལྟ་ཐུབ་ཀྱི་མ་རེད། 25-26་དེ་ཡོང་རྒྱུ་རེད་བ། བྱས་དེ་ཡིན་ད་23-24་གི་མ་དངུལ་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ལབ་དུས། སྔོན་རྩིས་མ་དངུལ་ཅིག་ཡོད་ར། སྔོན་རྩིས་མ་དངུལ་དེ་ལ་ས་ཡ་2922་ཡོད་ར། གཏན་འཇགས་མ་དངུལ་ལ་ད་སྔོན་རྩིས་མ་དངུལ་ངས་ད་གིན་ལབ་ན་རྒྱུན་གྲོན་དང་དམིགས་བསལ་གྱི་ལས་དོན་ཆེད་བཏང་ཡ་དེ་ར། ད་ད་ལྟ་འཛིན་སྐྱོང་འདྲ་བོ་ཡིན་ན་ཟུར་བཀོལ་ནང་བཏང་བསྡད་ཡོད་ར། གཏན་འཇགས་མ་དངུལ་ལ་ད་ཁོ་དངུལ་ཁང་རང་གི་ནང་གཏན་འཇགས་བྱས་དེ་སྐྱེད་ཀ་མ་གཏོགས་བེད་སྤྱོད་བཏང་གི་མེད། གཏན་འཇགས་མ་དངུལ་དེ་ལ་ས་ཡ་ཨ་ནི་ད་ལྟའི་ཆ་ལ་ས་ཡ་ད་ལྟ་རྩིས་ལོ་2023-24་ལ་ས་ཡ་321་རེད། དེ་ནས་ཟུར་བཀོལ་མ་དངུལ་ལ་ད་གིན་ང་ཚོ་རོགས་ཚོགས་ཁག་ནས་ཡོང་བ་བྱ་རྒྱུ་མ་དངུལ་ཅིག་ཡོད་ར། དེའི་མ་དངུལ་དེ་ས་ཡ་2157་རེད། བྱས་ཙང་དེ་ཆ་ཚང་དུ་བསྡོམས་འོང་དུས་རྩིས་ལོ་2023-24་གི་ཕྱོགས་བསྡོམས་ཀྱི་ཨ་ནི་མ་དངུལ་དེ་ག་ཚོད་ཡོད་ལབ་ན་ས་ཡ་5301་ཡོད་རེད། ད་ང་ཚོ་མ་དངུལ་གནས་སྟངས་དེར་ད་དེའི་ནང་ནས་ད་དཔེར་ན་ད་ལོ་འདྲ་བོ་ཡིན་ན་མ་དངུལ་གྱི་གནས་སྟངས་ནང་ནས་ས་ཡ་2000་ལྷག་བཏང་ཚར་སོང་། ད་ཡང་ཡིན་པ་ཡིན་ན་ཡང་ང་ཚོ་བཏང་བཞག་རྒྱུ་ནང་ནས་ད་ལྟ་ང་ཚོ་སྐད་ཆ་བཤད་ཡ་གང་ག་ལོ་ཟུང་གི་ཐོག་ལ་བཤད་གི་ཡོད་ར། ད་བཀའ་ཤག་གི་གཞུང་གི་རེ་བ་རྒྱག་ཡ་རེད་ཤག་རེད། གཞུང་གི་རེ་བ་འདྲ་བོ་ཆ་བཞག་ན་ད་ལོ་བཀའ་ཤག་གི་གཞུང་གི་ཚོད་དཔག་ཅིག་ཡོད་ར། བཀའ་ཤག་གི་གཞུང་གི་ཚོད་དཔག་དེ་ས་ཡ་3000་ཡས་མས་ཀྱི་26། ས་ཡ་3000་ཡས་མས་26། ཟུང་གི་ཚོད་དཔག་དེ་ས་ཡ་3310་མེད་ཀྱི་བཞི་ཡིན་པ། བྱས་ཙང་དེ་ཡོང་དུས་སྒང་ལ་བཀའ་ཤག་གི་ད་ལོ་འཆར་འབུལ་ཞུ་བཞག་རྒྱུ་གཞུང་དང་ཟུང་གཉིས་ཀྱི་ནང་ནས་ངས་ད་གིན་ལབ་ནང་བཞིན་གཞུང་ཉུང་བ་ཟུང་མང་ཆགས་བསྡད། ད་ལྟ་ཟུང་དེ་ས་ཡ་65ཟུང་མང་ཆགས་བསྡད། དེ་ཡིན་ན་ད་ནམ་རྒྱུན་ཡིན་ན་ཟུང་དེ་ཉུང་བ་ཆགས་འོང་དུས་གཞུང་དེ་མང་ཆགས་འོང་དུས་མ་དངུལ་ནང་ཕར་བླུག་ཡ་ཅིག་ཡོད་ར། དེ་ཡིན་དུས་ད་ལྟ་ང་ཚོ་མ་དངུལ་ནང་ནས་ཤུགས་ཆེན་པོ་ཞིག་བཏང་བཞག་ཡོད་རེད་དེ། ལོ་རྗེས་མ་ད་ལྟའི་ང་ཚོ་འཆར་འབུལ་ཞུ་ཡ་ནང་བཞིན་བྱས་ཡོད་ན། ཟུང་དང་གཞུང་གཉིས་ནང་ནས་ཟུང་དེ་ད་དུང་ས་ཡ་65མང་ཆགས་བསྡད། དེ་ཡིན་ཙང་ད་མ་དངུལ་ལ་ཉེན་ཁ་བཟོ་ཡོང་གི་འདུག་ཨ། ད་ཡིན་པ་ཡིན་ན་ཡང་ང་ཚོ་བསམ་བློ་བཏང་གཅིག་ག་རེ་ཡོད་ལབ་ན། གཞུང་འཆར་འབུལ་ཞུ་བ་ཆ་ཚང་དུ་འགྲོ་སོང་བཏང་ཐུབ་པའི་ངེས་པ་ཡོད་མ་རེད། ཟུང་ཆ་ཚང་། དཔེར་ན་ང་ཚོ་ལོ་རྟག་པར་རེ་ཞིག་ཟུང་ཆ་ཚང་ཟུང་དེ་ལ་ས་ཡ་ག་ལ་གང་འཚམ་ཞུ་ཡོང་གི་ཡོད་རེད་དེ། ཡིན་ན་ཡང་མ་འོངས་པ་ལས་དོན་གྱི་ཐོག་ནས་ཁོ་ལས་དོན་བྱེད་མ་ཐུབ་ཡ་བྱེད་མ་དགོས་ཡ་ཡང་དེ་འདྲས་ཀྱི་ཐོག་ནས་ཟུང་འཆར་འབུལ་ཞུ་བ་ཆ་ཚང་མ་འགྲོ་བ་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་ཙང་ངས་འདུག་ཚོད་དཔག་འདྲ་བོ་བྱས་ན་ད་ལོ་གཞུང་ཟུང་དེ་མཐོ་ཉམས། ད་མཐོ་ཉམས་བྱུང་ན། མ་དངུལ་ནང་བླུག་ཡ་དེ་ལྷག་གི་ཡོད་མ་རེད་བ། ད་ཡིན་ན་མ་དངུལ་ནང་ནས་འགྲོ་སོང་ཤུགས་ཆེན་པོ་བཏང་ཚར་བ། བྱས་ཙང་དུས་ཚོད་དྲངས་ཏེ་མ་འོངས་པ་ང་ཚོ་ལ་ད་ག་འདི་ཕྱོགས་གང་ས་ནས་གཟབ་གཟབ་མ་བྱས་ན། མ་དངུལ་ལ་དཀའ་ངལ་འཕྲད་མ་སྲིད་པ་ཅིག་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་རིའི་ཌོ་ལར་ས་ཡ་4དེ་འདུག་སེ་ང་འདྲ་བོ་ཡིན་ན་ཕ་མས་འདུག་སེ་གནང་དང་ཡ་དུས་ཚོད་དྲངས་ཏེ་དེ་གཟབ་གཟབ་བྱེད་དགོས་ཡ་འདྲ་ཅིག་གི་ཐོག་སོང་རེད་ལ། ལགས་སེ་དགེ་བཤེས་ལགས། ངའི་ངོས་ནས་བཀའ་འདྲི་ཞུས་ཐང་རང་ཡིན། དགེ་བཤེས་ལགས་ནས་ད་རེས་སྔོན་རྩིས་དང་འབྲེལ་བའི་ཐོག་ནས་དམིགས་བསལ་གསུང་ཡ་ལྷག་པ་བྱུང་ཡོད་ན་སྡོམ་ཞིག་ཀྱང་གསུང་རོགས། གཞན་དག་དམིགས་བསལ་གྱི་མེད། ཐུགས་རྗེ་ཆེ། ལགས་སེ་དགེ་བཤེས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་།